༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གནམ་ལྕགས་མཐོ་སློབ་ཀྱི་སློབ་ཕྲུག་ཚོ་ལ་མཇལ་ཁ་བཀའ་སློབ་སྩལ་བ། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱིས་སྤྱི་ལོ་2025ལོ་ལ་༸གོང་ས་མཆོག་དགུང་ལོ་90ལ་ཕེབས་པའི་གོ་སྟོན་གཟབ་རྒྱས་ངང་སྲུང་བརྩི་ཞུ་རྒྱུ་ཡིན་པ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་དམིགས་བསལ་བཅར་འདྲི་ཞུས་པ། དེ་རིང་རབ་བྱུང་17བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་བོད་ཟླ་9པ་གི་ཚེས་10དང་། སྤྱི་ལོ་2023ལོ་ཟླ་10པ་གི་ཚེས་24རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གནམ་ལྕགས་མཐོ་སློབ་ཀྱི་སློབ་ཕྲུག་ཚོ་ལ་མཇལ་ཁ་བཀའ་སློབ་སྩལ་དུས། ཤེས་ཡོན་ནི་དེབ་ནང་ཡོད་པ་ཡིན་ཤག་བྱས་པ་དེ་ཙམ་མིན་པར་སོ་སོ་བསམ་བློ་བཏང་སྟེ་གནས་ཚུལ་མང་པོ་དཔྱད་བསྡུར་བྱེད་རྒྱུ་གལ་ཆེན་རེད་ཅེས་གསུངས་འདུག་གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། གང་ལྟར་ཨེ་ཇུ་ཀེ་ཤན་ཟེར་ཡ་དེ་ཅིག་དེབ་ནང་ལ་ཡོད་བསྡད་པ་དེ་ག་སོར་བུ་གི་སོ་སོ་ལྟ་བ་ཡིན་པ་རེད་བསམ་ནས་དྲན་བསྡད་ཡ་དེ་ཙམ་མ་ཡིན་པ། སོ་སོ་བསམ་བློ་བཏང་ནས་ཏོག་ཙམ་ཅིག་གི་དཔྱད་པ་བྱེད་ཡ་དང་ཅིག་གི་གནས་ཚུལ་མང་པོ་བསྡུ་རུབ་བྱས་སོ་སོ་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད་འདུག་བ། ཤེས་སོང་བ། ད་ལྟ་ང་རང་ཆ་བཞག་ནས་དཔྱད་པ་བྱས་བྱ་གལ་ཆེན་པོ་བརྩི་གི་ཡོད་རེད། དེ་རིང་ཁ་སང་དཔྱད་པ་བྱས་ནས་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ཆོས་པ་འདྲ་མི་འདྲ་དེ་འདྲ་མཉམ་དུ་ལ་འབྲེལ་བ་བྱེད་ཀྱི་ཡོད། ཅེས་གང་ལྟར་བསམ་བློ་བཏང་ནས་དཔྱད་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་བ། ཁྱེད་རང་ཚོས་དཔྱད་པ་བྱས་བསམ་བློ་གཏོང་བ། གཞན་ཡང་གོང་ས་མཆོག་གིས་འཛམ་གླིང་འདིར་མི་རབས་རྒན་པ་རྣམས་རྫོགས་འགྲོ་བ་དང་ཆབས་ཅིག་མི་རབས་གཞོན་པ་ཚོས་འཕྲོ་མཐུད་ནས་ཡོང་བཞིན་པར་བརྟེན། མི་རབས་གཞོན་པ་ཚོས་འདས་པའི་ལོ་རྒྱུས་དང་སྦྲེལ་ཏེ་འཛམ་གླིང་གི་དངོས་ཡོད་གནས་ཚུལ་ཤེས་རྒྱུ་གལ་ཆེན་རེད་ཅེས་ལམ་སྟོན་ཕེབས་རྒྱུར། གང་ལྟར་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་མི་རབས་རྒན་པ་འདི་འདུག་སེ་ཡར་འགྲོ་གིན་འགྲོ་གིན་ད་མི་རབས་གཞོན་པ་འདི་ཡར་ཐོན་ཡོང་གི་རེད་པ། ཤེས་སོང་ང་། ད་ཁྱེད་རང་ཚོ་མི་རབས་གསར་པ་དེ་འདྲ་ཡིན་དུས་ཙང་ནས་ཁོ་རང་འཛམ་བུ་གླིང་གི་ཅིག་དངོས་ཡོད་གནས་ཚུལ་དེ་དང་འདས་པའི་ལོ་རྒྱུས་དེ་མར་འབྲེལ་ནས་ཤེས་སོང་། ད་ལྟའི་དངོས་ཡོད་གནས་ཚུལ་ཤེས་པ་བྱས་ཏེ་གལ་ཆེན་པོ་ཆགས་རེད། ཡང་དེ་དང་ཆབས་ཅིག་འདས་པའི་ལོ་རྒྱུས་དང་འབྲེལ་ནས་བསམ་བློ་བཏང་ན་དེ་ཕན་ཐོགས་ཡོད་རེད། ཤེས་སོང་། རྣམ་རྒྱལ་མཐོ་སློབ་ཀྱི་མཇལ་ཁ་ཞུ་མཁན་སློབ་ཕྲུག་ཕལ་ཆེ་བ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་བོད་མི་བཙན་བྱོལ་བ་གང་འཚམ་བཅས་ཡོད་འདུག་ཅིང་། ཁོང་ཚོ་ལས་སློབ་ཕྲུག་ཀུན་བཟང་སྒྲོལ་མ་ལགས་ནས། ད་འདི་དཀྱིལ་མ་ལ་ང་ཚོ་ལ་ན་བ་སྡུག་བསྔལ་ཟེར་ཅིག་ཆེ་མཐོའི་རང་ང་ཚོ་འདི་བ། འདི་བྱས་ན་ད་ཁོང་ང་ཚོ་འདི་ནས་ནང་པ་ཆོས་ད་དུ་ག་སོ་ང་ཚོ་ཅིག་ལྟ་བ་ཡིན་ན་ང་རང་ཡང་གསོ་བ་རིག་པ་ཅིག་སྦྱང་བ་ཡིན་ན་འདི་མི་ལ་ཕན་ཐོགས་པ་སེམས་ཅན་འདི་ཚོ་ལ་ཕན་ཐོགས་པ་གི་ཅིག་ལས་ཡག་པོ་ཅིག་བྱེད་དགོས་རེད་ཚོར་གི་འདུག་ཡང་བལ་ཡུལ་གྱི་ཀརྨ་ཚེ་དབང་བླ་མ་ལགས་ནས་སོ་སོ་བོད་དང་བལ་པོའི་ས་མཚམས་ནུབ་རི་ནས་ཡིན་པ་མ་ཟད། དེ་གར་བོད་ཀྱི་རིག་གཞུང་དང་ནང་ཆོས་ཁྱབ་སྤེལ་ཡར་དར་གྱི་ཆེད། འབྱུང་འགྱུར་དགེ་རྒན་བྱ་འདུན་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ང་རང་ཡིན་ན་ད་སྔོན་མ་ནས་དེ་འདྲའི་འདི་རང་སློབ་གྲྭ་འདི་རང་སྦྱང་ཡིན། ད་རྗེས་ལ་ཡང་འདི་སློབ་གྲྭ་ལ་ད་བོད་པ་དེ་འདྲ་ཚང་མ་ལ་ཡོད་རེད། ལེང་གུ་ཨེཇ་མང་པོ་ལ་ཡོད། ད་ང་སློབ་གྲྭ་ལ་ཏིས་ཡར་རྒྱས་བཏང་དགེ་རྒན་དེ་འདྲ་བྱེད་སེམས་ལ་ཡོད། གཞན་ཡང་བལ་ཡུལ་རྣམ་རྒྱལ་མཐོ་སློབ་ཀྱི་དགེ་རྒན་མིག་དམར་ཚེ་རིང་ལགས་ནས་ཀྱང་། སེམས་ལ་ང་ཚོའི་བོད་ཀྱི་རིག་གཞུང་དང་འདིའི་སྐོར་ལ་དོ་སྣང་ཤུགས་ཆེ་བ་ཡོང་ཡ་དང་དམིགས་བསལ་ཁོ་རང་ཚོའི་ནང་སྦྱང་འདོད་ཤུགས་ཆེ་བ་ཅན་དང་། ཕྱིས་སུ་ཁོང་ཚོའི་ནང་སོ་སོའི་གི་རིག་གཞུང་འདི་ད་བོད་པའི་གི་རིག་གཞུང་ཡིན་པ་ཁོང་ཚོས་གི་སོ་སོས་ཤེས་པ་བཞིན་དུ་དེང་སང་ཁོ་རང་ཚོ་ཡིན་པ་ན་ད་ལུང་པའི་ཁྲིམས་ཀྱི་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། བལ་ཡུལ་རྣམ་རྒྱལ་མཐོ་སློབ་ཀྱི་ནང་འཛིན་རིམ་དྲུག་པ་ནས་12ཀྱི་བར་ཁྱོན་བསྡོམས་པའི་སློབ་ཕྲུག་ཕོ་མོ་380ཡོད་པ་དང་། ད་ལྟའི་ཆར་བོད་མི་བཙན་བྱོལ་བ་གི་སློབ་ཕྲུག་བརྒྱ་ཆ་30དང་། བལ་པོའི་ཡུལ་མི་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་སོགས་ཀྱིས་བརྒྱ་ཆ་70ཟིན་གྱི་ཡོད་པ་དང་། དགེ་རྒན་དང་ལས་བྱེད་བསྡོམས་གྲངས་53ཡོད་པས། སློབ་གྲྭ་དེ་ནི་བལ་པོའི་ནང་གི་བཙན་བྱོལ་བོད་མིའི་སློབ་གྲྭ་གལ་གནད་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱིས་སྤྱི་ལོ་2025ལོ་ལ་༸གོང་ས་མཆོག་དགུང་ལོ་90ལ་ཕེབས་ཀྱི་གོ་སྟོན་གཟབ་རྒྱས་ངང་སྲུང་བརྩི་ཞུ་རྒྱུ་ཡིན་པ་སྲིད་སྐྱོང་མཆོག་གིས་གསུངས་འདུག་སྤྱི་ལོ་2023ཟླ་བ་10པ་གི་ཚེས་21ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནིའུ་ཡོག་ཏུ་འཚམས་གཟིགས་སུ་ཕེབས་ཏེ། ས་གནས་མི་མང་ལ་གསུང་བཤད་དང་ཆོས་ཚོགས་ཁག་གི་ཚོགས་འདུ་ལ་དབུ་བཞུགས་ཀྱིས། བོད་ཀྱི་ཆོས་རིག་རྒྱུན་འཛིན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་པའི་གོ་སྟོན་གཟབ་རྒྱས་ངང་སྲུང་བརྩི་ཞུ་རྒྱུ་གི་སྐོར་གསལ་བཤད་གནང་ཡོད་འདུག། དེ་ཡང་སྲིད་སྐྱོང་མཆོག་གིས་སྤྱི་ལོ་2025་ཟླ་བ་བདུན་པ་གི་ཚེས་6་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་པའི་གོ་སྟོན་དང་སྟབས་བསྟུན་ཏེ། རྡ་རམ་ས་ལ་ལ་གཞི་རྒྱ་ཆེ་བོ་གི་ལས་རིམ་སྤེལ་རྒྱུ་གི་འཆར་གཞི་ཡོད་པ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་ཀྱི་ལོ་དེ་ཞི་བདེ་གི་ལོ་ཞེས་སྲུང་བརྩི་ཞུ་རྒྱུ་གི་ཐོག་མགོན་པོ་གང་ཉིད་མཆོག་གི་མཛད་པ་འཕྲིན་ལས་དང་དགོངས་བཞེད་རྣམས་ཁྱབ་སྤེལ་གཏོང་རྒྱུ་གི་འཆར་གཞི་ཡོད་སྐོར་གསལ་བཤད་གནང་བ་དང་འབྲེལ། བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ཐེབས་ཀྱི་ནང་པ་ཚོ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་ཐུགས་ཐག་བཅད་རྒྱུ་གི་སྐུ་དབང་མགོན་པོ་གང་ཉིད་མཆོག་ཁོ་ན་ལ་ཡོད་སྐོར་གསལ་པོ་གི་གྲོས་ཆོད་བཞག་ཐུབ་པ་བྱུང་ན། མ་འོངས་པར་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་རྣམས་ཀྱིས་རྒྱལ་བའི་ཡང་སྲིད་དང་འབྲེལ་བའི་སྐོར་བསམ་ཚུལ་ལངས་ཕྱོགས་གཅིག་མཚུངས་ཡིན་པ་སྒྲུབ་པ་ལ་ཐུགས་ཕན་གསོ་ངེས་ཡིན་པ་གསུངས་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་མི་རྣམས་ལ་བཀའ་སློབ་གསུང་བཤད་དང་མི་མང་གི་དྲི་བ་ལ་ལན་འདེབས་གསལ་བཤད་སོགས་གནང་ཡོད་པའི་གནས་ཚུལ་དེ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཛད་སྒོའི་ཐོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས། དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་སྐྱོང་གི་ཐུགས་འགན་བཞེས་པའི་རྗེས་སུ། ས་གནས་སུ་ཐེངས་གཉིས་པར་མི་མང་ལ་བཀའ་སློབ་གསུང་བཤད་གནང་བར་ཕེབས་པར་འཚམས་འདྲིའི་གསུང་བཤད་གནང་བ་དང་། བོད་རིགས་སྤྱི་མཐུན་ཚོགས་པའི་འདས་པའི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ལས་བསྡོམས་སྙན་སྒྲོན་ཞུས་པ་དང་། སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ད་ལྟའི་སྐུའི་འཕྲོད་བཞེས་གསལ་ཐང་ཡིན་པ་གསུངས་གནང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་ཡུན་རིང་བརྟན་མིན་ནི། བླ་སློབ་ཀྱི་དམ་ཚིག་ལ་རག་ལས་ཤིང་། བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན་བསྒྲུབ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་སོང་། ད་བཀའ་དང་ལམ་སྟོན་གཞིར་བཟུང་བྱས་ནས་མ་འགྲོ་བ་ཡིན་ན། ཨ་ནི་གང་བྱེད་སྙམ་པའི་གི་ཐུགས་ཕམ་ཡོང་མི་སྲིད་པ་དེ་ནི་མ་རེད། ཐུགས་ཕམ་དེ་ནི་ཡོང་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་གནོད་ཀྱི་རེད་པ། དེ་ཡིན་དུས་ཙམ་པ་ང་ཚོ་ཚང་མ་ལོག་གི་མི་མང་ཚང་མའི་ངོས་ནས་རེད། ང་ཚོ་འགན་འཁྱེར་མཁན་ངོས་ནས་ཡིན་པ་ཡིན་ནའི་རེད། ཚང་མ་ལོག་ཧུར་ཐག་པ་ཐག་བྱས། ལྷག་བསམ་རྣམ་དག་གི་ཐོག་ནས་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་ཐུབ་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་གྱི་རེད། དེ་ཡིན་དུས་ཚང་མ་ལ་ཧུར་ཐག་པ་དང་གནང་རོགས་གནང་ཞེས། ད་ལྟ་བར་དུ་ད་ཅིག་གནང་མཁན་གྱི་ཆ་ཚང་ཞིག་ཡག་པོ་ཞིག་གནང་བཞུགས་ཡོད་རེད། ཨ་ནི་མུ་མཐུད་ནས་གནང་རོགས་གནང་ཞེས་ནས་དེའི་ཅིག་འབོད་སྐུལ་ཞུ་ཡག་གི་འདོད་པ་བྱུང་། དེ་བཞིན་བཀའ་ཤག་སྐབས་16་པའི་ངོས་ནས་བཏོན་པའི་མ་འོངས་བོད་ཀྱི་འགན་སྲུང་གི་སྐོར་ལ་བཏོན་པའི་ཡིག་ཆ་དེར་མི་མང་གིས་དོ་སྣང་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་ལོ་རྒྱུས་དང་ས་ཁམས། ཁོར་ཡུག་བཅས་ཀྱི་གལ་གནད་སྐོར་ཤེས་པའི་སྒོ་ནས་མི་གཞན་ལ་གསལ་བཤད་བྱེད་ཐུབ་པ་གནང་དགོས་པའི་སྐོར་གསུངས་གནང་སོང་། ཡིག་ཆ་འདི་ང་ཚོ་ཡིག་ཆ་གསོན་པོ་ལབ་ཀྱི་ཡོད་རེད། Living Documents ལབ་ནི། འདི་ད་སྐབས་དང་དུས་སོ་སོ་སོ་ལ་ཡང་ང་ཚོ་ལས་དོན་སྒྲུབ་ཀྱི་སྒྲུབ་ཀྱི་འགྲུབ་པའི་ཆ་འདི་ཨ་ནི་འགྲུབ་ཟིན་པ་བྱེད། ཡང་མ་འོངས་པ་བྱེད་དགོས་ཡ་འདི་ག་འདི་ཡང་གསར་སྣོན་བྱེད་དགོས་ཡ་འདི་འདི་གའི་སྒང་ལ་ཡང་སྣོན་གྱིན་སྣོན་གྱིན་བྱས་བྱས་ཨ་ནི་འགྱུར་བ་འགྲོ་བསྡད་ཡ་བྱེད། དེ་བཞིན་ཕྱི་དྲོ་ནིའུ་ཡོག་ཏུ་ཡོད་པའི་ཐའེ་ཝན་ལྟེ་གནས་ཁང་དུ་རྒྱ་བོད་གཞོན་སྐྱེས་དང་ལྷན་དུ་བཀའ་མོལ་གནང་བ་དང་། དགོང་མོ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཆེད་དུ། སྲིད་སྐྱོང་དབུ་བཞུགས་ཐོག་དཔལ་འབྱོར་འདུ་འགོད་ཀྱི་གསོལ་སྟོན་ག་ལ་ཌི་ནར་གྱི་ཐོག་ཕེབས་གནང་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལི་ཆོས་འཕེལ་ཡིན། ཁ་ན་ཌ་ནང་ཨོན་ཊ་རི་ཡོ་གི་བོད་རིགས་སྤྱི་མཐུན་ཚོགས་པ་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་16་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐབས་སྐུ་མགྲོན་རྣམས་ནས་མགོན་པོ་གང་ཉིད་ཀྱི་དགོངས་གཞི་ལ་ད་ལྟ་འཛམ་གླིང་གི་གནད་དོན་དཀའ་ངལ་ཁག་ལ་དགོས་མཁོ་ཆེ་བའི་སྐོར་ནན་བརྗོད་གནང་འདུག། ས་གནས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། With so much going on around the world, as a Tibetan, I feel so grateful. གོང་ས་མཆོག་གིས་ཤེས་རབ་དང་ཕུགས་རྒྱང་རིང་པོ་དགོངས་གཞི་རླབས་ཆེན་གྱི་ཕྱག་ལས་གནང་བ་ལ་བརྟེན་ནས་གུས་བརྩི་དང་གདེང་འཇོག་ཐོབ་པ་བཞིན། མགོན་པོ་གང་ཉིད་ཀྱི་བཀའ་སློབ་ཁག་ད་ལྟའི་འཛམ་གླིང་གི་གནས་སྟངས་ཁག་ལ་དགོས་མཁོ་ཆེ་བའི་གལ་གནད་དང་ལྷན་དུ་ཚོགས་གཞོན་ཁོང་དེ་ལྟ་བུའི་དབུ་ཁྲིད་ཞིག་གི་ལམ་སྟོན་འོག་འཚར་ལོངས་བྱུང་བར་སྤོབས་པ་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། དེ་མིན་དམིགས་བསལ་སྐུ་མགྲོན་ཨ་རིའི་གཞུང་ཚབ་ཀྱི་ཆབ་སྲིད་དང་དཔལ་འབྱོར་ལས་སྣེ་སྐུ་ཞབས་ར་མི་བི་ལ་ལགས་ནས། Importance of cultural preservation, deepening the connections. གོང་ས་ ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བ་དེ་བོད་མི་ཚོའི་རླབས་ཆེན་གྱི་གྲུབ་འབྲས་ཤིག་ཡིན་པ་དང་། ཨ་རིའི་གཞུང་ནས་རྒྱལ་སྤྱིའི་ནང་དུ་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ལུགས་དབང་འཛིན་གྱི་གལ་གནད་ལ་གནད་འགག་འཛིན་པ་བཞིན། ཁ་ཐོར་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་བོད་པའི་རིག་གཞུང་སྐད་ཡིག་བཅས་ལ་དོ་སྣང་དང་མཉམ་ལས་གནང་རྒྱུའི་འདུན་པ་ཡོད་པ་བཞིན། ལྷན་ཞུགས་གནང་ཐུབ་པར་དགའ་ཚོར་བྱུང་བ་སོགས་འགྲེལ་བརྗོད་གནང་བྱུང་། ཡང་ཁེ་ན་ཌའི་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་སྐུ་ཞབས་ཨ་རི་བུ་ར་ནི་ལགས་ནས། Teachings of His Holiness are instructive not just for the Tibetan community. ཁོང་ཁ་ཆེའི་ཆོས་ལུགས་ཉམས་ལེན་གནང་མཁན་ཞིག་ཡིན་མིན་ལ་མ་ལྟོས་པར། གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བའི་ཉིན་མོར་ལྷན་ཞུགས་གནང་ཐུབ་པར་དགའ་ཚོར་ཡོད་སྐོར་དང་། མགོན་པོ་ཉིད་ཀྱིས་བཟོད་པ་དང་བྱམས་སྙིང་རྗེ། གཅིག་གྱུར་གྱི་འདུ་ཤེས་བཅས་ཀྱི་བཀའ་སློབ་གནང་བཞིན་པར། འཛམ་གླིང་ནང་དཀའ་ངལ་ཆེ་བའི་དུས་སྐབས་ལ་བོད་མི་ཙམ་མ་ཡིན་པར་ཁོང་དང་འདྲ་བའི་མི་མང་པོར་ཕན་ཐོགས་ཡོད་སྐོར་གཏམ་བཤད་དང་། སྐུ་ཞབས་ཁོང་གི་ལས་གནས་ལ་འཕོ་འགྱུར་ཕྱིན་མིན་ལ་མ་ལྟོས་པར། བོད་རྒྱ་ཞི་མོལ་དང་དབུ་མའི་ལམ། དེ་བཞིན་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་རྒྱབ་སྐྱོར་གནང་རྒྱུ་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། དེ་མིན་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས། If you look at events that are going on as we speak around the world, འཐུས་མི་ཁོང་ནས་གོང་ས་མཆོག་དགོངས་པར་བཞེས་པའི་སྐབས་ཞི་བདེ་དང་བྱམས་སྙིང་རྗེ། གུས་བརྩི་བཅས་ལ་བག་ཆགས་ཡོད་པ་བཞིན། ཁོང་གིས་ཉིན་རེའི་བྱ་གཞག་ཁག་ལ་འབད་བརྩོན་གནང་ཐབས། གོང་བརྗོད་རྩ་འཛིན་ཁག་ལ་གཞིགས་པའི་ཐོག་གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་མ་ཕུལ་བའི་ལོ་གཅིག་གི་གོང་ཁེ་ན་ཌའི་གཞུང་ནས་མི་སེར་གྱི་ཕྱག་འཁྱེར་ཕུལ་བའི་གནས་སྟངས་བཅས་འགྲེལ་བརྗོད་གནང་བ་དང་སྦྲགས། ད་ལྟའི་འཛམ་གླིང་གི་ཁ་ཕྱོགས་འགྱུར་འགྲོས་ལ་གཞིགས་ནས། ཁོང་གི་ལམ་སྟོན་ཁག་ལ་གདེང་འཇོག་ཆེན་པོ་ཐོབ་བཞིན་པའི་གནས་སྟངས་དང་ཆབས་ཅིག་བོད་དོན་ཐོག་རྒྱབ་སྐྱོར་རྒྱུན་འཁྱོངས་གནང་རྒྱུ་ཡིན་པ་བཅས་ཀྱི་འགྲེལ་བརྗོད་གནང་སོང་། ཡང་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས། I genuinely believe that a true practice of His Holiness the Dalai Lama's message མགོན་པོ་གང་ཉིད་ཀྱིས་འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་བཅངས་ཐུབ་ཚེ། རང་གཞན་གཉིས་དང་འགྲོ་བ་སྤྱི་ལ་ཕན་ཐོགས་ཡོད་པ་སོགས་ཀྱི་ནན་སྐུལ་ཞུས་གནང་སོང་། ས་གནས་ཀྱི་བོད་མིའི་ཚོགས་པ་ཁག་དང་གངས་ལྗོངས་ཆོས་ལྡན་གླིང་གི་སློབ་མ་བཅས་ཀྱིས་གཞས་སྣ་འདྲ་མིན་འཁྲབ་སྟོན་ཞུས་པ་དང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་མཛད་སྒོ་དང་འབྲེལ་བའི་འཚམས་འདྲིའི་གཏམ་བཤད་གནང་བ་བཅས་ཀྱི་ལམ་ནས་མཛད་སྒོ་མཇུག་སྒྲིལ་ཞུས་གནང་སོང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། གཤམ་ལ་གླེང་མོལ་གྱི་ལེ་ཚན་འདི་གསན་གཟིགས་གནང་རོགས། གླེང་མོལ་གྱི་ལེ་ཚན་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་10་པའི་ཚེས་ཤར་ནས་བཟུང་ལྷོ་དང་ལ་ཏིན་ཨ་མི་རི་ཀའི་རྒྱལ་ཁབ་བཞིའི་ནང་འཚམས་གཟིགས་གྲུབ་སྟེ། ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་དང་ཇོར་ཇི་ཡ། ཝིར་ཇི་ནི་ཡ་སོགས་ཀྱི་ནང་ཆེད་ཕེབས་གནང་ཡོད་པ་རེད། ཕྱི་ཚེས་16་གཟའ་ཟླ་བ་ནས་བཟུང་སྟེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཆེད་ཕེབས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་ཕོ་བྲང་དཀར་པོའི་འབྲེལ་ཡོད་མི་སྣ། དེ་བཞིན་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད། ཨ་མི་རི་ཀའི་གྲོས་ཚོགས་ནང་བོད་དོན་དཀའ་རྙོག་སེལ་བའི་ཁྲིམས་འཆར། Tibet Resolution Act ཞེས་པ་ཞིག་འགྲོ་བཞིན་ཡོད་པ་དེར། གྲོས་ཚོགས་གོང་འོག་གཉིས་ཀ་ནས་རྒྱབ་སྐྱོར་ཐོབ་སྟེ། ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལག་བསྟར་ཁྲིམས་ཡིག་ཞིག་ཆགས་རྒྱུའི་རེ་བ་ཇི་ཙམ་ཡོད་མེད་དང་། ཡང་ཁྲིམས་འཆར་གྱི་ངོ་བོ་དེ་གལ་འགངས་ཆེ་ཆུང་ཇི་ཙམ་ཡིན་མིན། གཞན་ཡང་རྒྱ་ནག་གིས་ཊི་བེཊ་གྱི་ཚབ་ཏུ་ཤིས་ཙང་ཞེས་རྒྱ་ཡིག་ནང་བོད་ལ་འབོད་པའི་ཐ་སྙད་བེད་སྤྱོད་བྱེད་དགོས་པའི་སྒྲིག་གཞི་དང་ལམ་ལུགས་གཏན་འབེབས་བྱེད་བཞིན་པའི་གནད་དོན། བོད་དཀར་མཛེས་བོད་རིགས་ས་ཁུལ་གྱི་བོད་པའི་སློབ་གྲྭ་ཁག་ནང་བོད་ཡིག་རྩ་བ་ནས་སློབ་མི་ཆོག་པ་བཟོ་བའི་གནད་དོན་སོགས་དང་། ཡང་བཙན་བྱོལ་བོད་མིའི་མང་གཙོའི་གནས་བབ་སོགས་དང་འབྲེལ་བའི་སྐོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་གླེང་མོལ་ཞུ་ཡ་ཡིན། ཕྱི་ལོ་2022་ལོར་སྲིད་སྐྱོང་མཆོག་གིས་མཛད་ཁུར་དངོས་སུ་བཞེས་པ་ནས་བཟུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་ཁུངས་ཨ་མའི་སྒྲ་འཇུག་ཁང་ནང་ད་རེས་ཕེབས་པ་ཐོག་མ་དང་པོ་ཡིན་དུས། དམིགས་བསལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ཁོང་འདི་ཕྱི་ཟླ་10་པའི་ཚེས་ཤར་ནས་ཐོག་མར་ལྷོ་ཨ་མི་རི་ཀ་དུ་ཕེབས་རེད། ད་ལྷོ་ཨ་མི་རི་ཀ་དང་ཨ་ཧྥེ་རི་ཀ་ཟེར་ཚོ་ནམ་རྒྱུན་སྙོབ་ཁག་པོ་ཅིག་རེད། དཔེར་ན་ཆ་བཞག་ན་ཡིན་ན། ཕ་གི་ལྷོ་ཨ་མི་རི་ཀའི་ནང་ལ་ཡ་དོན་གཅོད་ལས་ཁུངས། བྷར་ཛིལ་ལ་ཡ་ད་དོན་གཅོད་ལས་ཁུངས་གཅིག་མ་གཏོགས་ཡོད་མ་རེད་དུས། ཞིབ་ཕྲ་མར་བཀའ་མོལ་ཞུ་གི་ཡིན། སྡོམ་སྐྱོན་དུས་ཙམ་པ། ལུང་པ་འདི་ཚོའི་ནང་ལ་སྙོབ་ཡག་གི་ད་ལྟ་དངོས་སུ་ཕ་གིར་ཕེབས་བྱས་མེག་སི་ཀོའི་ནང་གི་གྲོས་ཚོགས་ད་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་ཡོད་པ་འདྲ། ཕ་གི་ནང་ལ་དམིགས་བསལ་ཁུར་བླངས་ཡས། འདི་མ་ཡིན་པའི་རྒྱལ་ཁབ་འདི་ཚོའི་ཐོག་ལ་ཡ་རྒྱ་ནག་གི་གནོན་ཤུགས་ནི་ཞེ་པོ་ཅིག་ཡོད་རེད། ཡིན་དུས་ད་རེས་ཕ་གིར་ཕེབས་པ་སྒང་དང་པོ་མེག་སི་ཀོ་མ་སོང་བྱས་བྱས། དཔེར་ན་བྷར་ཛིལ་ཚོར་བྱས་ན་ལུང་པ་ཆེ་ཤོས་འདི་ཆགས་བསྡད་ཡོད་རེད། ཅིག་གི་ཁྱོན་བསྡོམས་ནས་སྡོམ་བརྒྱབ་གནང་བ་ཡིན་ན། ཕེབས་དོན་ཕ་གིར་ཕེབས་ཡག་གི་ཅིག་གྲུབ་འབྲས་ཐུགས་འདོད་ཁེངས་པ་ཅིག་བྱུང་ཡོད་ན། ད་ཚང་མ་འདོད་པ་ཁེངས་པ་ད་ཡོང་ཡ་ཁག་པོ་རེད་པ། ད་རིང་ཐེངས་དང་པོ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྷར་ཛིལ་ལ་ཐེངས་མ་བཞི་ཆིབས་བསྒྱུར་གནང་མྱོང་ཤག་མེག་སི་ཀོ་ལ་ཐེངས་མ་བཞི་ཆིབས་བསྒྱུར་གནང་མྱོང་ཤག་ལྷོ་ཨ་མི་རི་ཀ་རྒྱལ་ཁབ་གཞན་པ་ནང་ལ་ཐེངས་མ་གཅིག་གཉིས་སྣ་ཚོགས་ཅིག་བྱུང་ཡོད་རེད། ངའི་གི་སྔོན་ལ་ཡ་སྲིད་སྐྱོང་བློ་སེང་ལགས་མེག་སི་ཀོ་ལ་ཡ་ཕེབས་པ་གནས་སྟངས་བྱུང་ཤག་ད་དེ་ནས་མར་ལྷོ་ངོས་ལ་ང་ཚོ་བཅར་ཡ་གོ་སྐབས་བྱུང་མི་འདུག་ད་འདི་བཅར་ཡ་གི་ཡང་སེམས་ཤུགས་འཕར་མ་ཚོར་བ་ཞིག་ག་རེ་རེད་ཟེར་ན། ན་ནིང་ རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ཝ་ཤིང་ཊོན་ཌི་སི་ཕྱི་ཟླ་6་པར་ཚོགས་པ་རེད། སྐབས་དེ་དུས་ཙམ་པ་ལྷོ་ཨ་མི་རི་ཀ་རྒྱལ་ཁབ་བཞི་ནས་གྲོས་ཚོགས་འཐུས་མི་20་ཞིག་འདུག་སེ་ཕེབས་པ་སོང་ཙང་། ད་ང་ཚོ་མང་ཆེ་ཕྱིན་བྱས་མ་གི་ལ་ཡ་དོན་གཅོད་ལས་ཁུངས་གཅིག་ད་ཡོད་རེད། དེའི་ནང་ལ་ཡ་དོན་གཅོད་གཅིག་དང་ཨ་ནི་ལས་བྱེད་གཞན་པ་གཅིག་ད་བོད་པ་མ་ཡིན་པའི་གཅིག་ཡོད་རེད། གཞན་པ་བོད་པའི་ནང་ལོགས་ལ་ཡ་པོར་ཏུ་གིས་ཤེས་མཁན་དང་སི་པེ་ནིཤ་ཤེས་མཁན་དེ་དཀོན་པོ་ཆགས་ཀྱི་ཡོད་དུས། ང་ཚོ་མང་པོ་ཅིག་བོད་དོན་རྒྱབ་སྐྱོར་བ་དེ་ག་དེ་ལ་ཡ་རེ་བ་བཅོལ་དགོས་ཀྱི་ཡོད་རེད། ཨ་ནི་བོད་དོན་རྒྱབ་སྐྱོར་བ་ཡིན་ནའི་ལུང་པ་རེ་རེ་ནང་ལ་ཡ་རེ་གཉིས་རེ་གཉིས་མ་གཏོགས་ད་ཡོད་མ་རེད། ཨ་ནི་ཆོས་ཚོགས་ཁག་ཁ་ཤས་ཅིག་ཡོད་རེད། དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་དུས། ད་རིང་དེ་ད་དཔེར་ན་བྲ་ཟིལ་འདྲ་བོ་ཆ་བཞག་གི་ཡིན་ན་ཁོ་ཚོའི་རྒྱལ་ས་དེ་བྲ་ཟི་ལི་ཡ་རེད། ཁོ་ཚོའི་ད་ཅིག་ཆབ་སྲིད་ཀྱི་མི་སྣ་དང་ཚང་མ་ཕ་གིར་ཡོད་རེད། ཡིན་ནའི་ང་ཚོ་སའོ་པོ་ལོ་ལ་མ་གཏོགས་བཅར་ཐུབ་ཡོད་མ་རེད། ཡིན་ནའི་སའོ་པོ་ལོ་དེ་ད་བྲ་ཟིལ་གཅིག་པོ་ནང་ལ་མ་ཡིན་པའི་གི་ལྷོ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་གྲོང་ཁྱེར་ཆེ་ཤོས། མི་འབོར་མང་ཤོས། སྟོབས་ཆེ་ཤོས། དེ་འདྲ་བྱེད་དུས་ཙམ་པ་ལ་ཕ་གིའི་གི་ས་གནས་ཀྱི་མངའ་སྡེ་གི་གྲོས་ཚོགས་ཚོགས་གཙོ་མཆོག་དང་། ད་ནང་བཞིན་བྱས་ནས་ཡང་མངའ་སྡེའི་གྲོས་ཚོགས་ནང་ལོགས་ལ་རྒྱལ་སྤྱིའི་གི་འབྲེལ་ལམ་དང་འབྲེལ་བའི་གི་ཚོགས་ཆུང་ཡོད་པ་དེའི་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི་གཞན་པ་གཉིས་གསུམ་ཀ་ཆབ་སྲིད་ཚོགས་པ་མི་འདྲ་ནས་འདུག་བཞིན་ཐོག་མར་ང་ཚོ་ཆུ་ཚོད་1་རིང་ག་ཐུག་ཡས་རེད། ཡིན་ནའི་ད་གནད་དོན་འགྲེལ་བཤད་རྒྱག་གི་རྒྱག་གི་འགྲོ་དུས་ཙམ་ཁོ་རང་ཚོ་གིས་དོ་སྣང་ཞེ་པོ་ཅིག་བྱས་བྱས། དབྱིངས་འདྲ་བོ་ཞེ་དྲག་བྱས་ནས་ང་ཚོ་ཆུ་ཚོད་1་དང་ཕྱེད་ཀ་ལྷག་ཅིག་ཚོགས་འདུ་ཚོགས་ཡ་གོ་སྐབས་དེ་འདྲ་བྱུང་སོང་། ཨ་ནི་དེའི་ནང་ནས་གྲོས་ཚོགས་འཐུས་མི་གཅིག་གིས་ཏན་ཏན་ཁོ་རང་ང་ཚོ་བྲ་ཟི་ལི་ཡ་ལ་ཡ་འབྲེལ་བ་བྱེད་ཀྱི་ཡིན། དབུས་གཞུང་དང་མ་འོངས་པ་ང་ཚོ་ཏན་ཏན་འབྲེལ་བ་ཡོང་ཐུབ་ཀྱི་རེད་བྱས་བྱས་དེ་འདྲའི་གསུང་དུས་ཙམ་པ་དེ་དང་མཉམ་དུ་ཨ་ནི་མེ་ཡར་ལས་ཁུངས་ནས་བཅར་བ་རེད། ཕ་གི་ལ་རོགས་པ་བྱེད་མཁན་གཙོ་བོ་གཅིག་སྔོན་མ་རྡ་རམ་ས་ལར་བཅར་མྱོང་མཁན་ཁོ་རང་གིས་གྲོས་ཚོགས་ཚོགས་གཙོ་ཟུར་པ་བྱས། ཨ་ནི་མེ་ཡར་ལས་ཁུངས་ལ་འབྲེལ་བ་ཡག་པོ་བྱས། ཨ་ནི་སྐུ་མདུན་མཇལ་ཁ་ཞུས་མྱོང་། རྡ་རམ་ས་ལར་སྒྲིག་འཛུགས་མཐོང་མྱོང་མཁན་དེ་འདྲ་རེད། དེ་ཡིན་དུས་ཙམ་པ་ཁོ་རང་གི་དོན་གཅོད་ལ་ཕྱག་རོགས་ཞུས་བྱས་ཨ་ནི་དེ་གའི་འབྲེལ་བ་དེ་འདྲ་ཡོང་། དཔེར་ན་མེ་ཡར་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ནའི་དེའི་ནང་ལོགས་ལ་ཡང་ཅིག་ཁོར་ཡུག་གི་བློན་ཆེན་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བློན་ཆེན་གཉིས་དོ་སྣང་དཔེ་མི་སྲིད་ཆེན་པོ་འདུག་ཁོང་ཚོར་ཆུ་ཚོད་2་ལྷག་ཞིག་དེ་བྱེད་དུས་ད་སྡོམ་འདྲ་ཞིག་བརྒྱབ་ཡོང་དུས་ཁོ་རང་ཚོས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ང་ཚོ་དེ་ཡོང་ཡ་དེ་གི་ད་རིང་སྒོ་མང་པོ་ཞིག་ཕྱེ་ཐུབ་སོང་ཟེར། དེ་ད་དཔེར་ན་བྲ་ཟིལ་གཅིག་པོ་ཆ་བཞག་ན་ད་ལྟ་བཀའ་གནང་གི་ཡོད་དུས་ཙམ་པ་གནས་སྟངས་དེ་འདྲ་རེད་པ་ཞིག་རེད་ཤག་དཔེར་ན་ད་འདི་ཀོ་སྟ་རི་ཀ་དང་ཀོ་ལོམ་བི་ཡ་སྐོར་གྱི་གནས་ཚུལ་འདི་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ད་ཞེ་དྲག་ཤེས་རྟོགས་བྱུང་ཡོད་མ་རེད། གཅིག་བྱེད་དུས་ཙམ་པ་ཡང་ལུང་པ་ཆུང་ཆུང་གཉིས་ད་ཀོ་ལོམ་བི་ཡ་ཀོ་སྟ་རི་ཀ་དང་ཀོ་ལོམ་བི་ཡ་ཟེར་ན་ཀོ་ལོམ་བི་ཡ་དེ་ཆེ་གི་རེད། ཡང་ཀོ་སྟ་རི་ཀ་ཞེ་དྲག་ཆུང་ཆུང་རེད། ཀོ་སྟ་རི་ཀའི་འབྲེལ་བ་གཅིག་འདི་སྐྱབས་མགོན་རིན་པོ་ཆེ་སྔོན་མ་ཕ་གི་མཐོང་བའི་མཁྱེན་པ་ཨ་རི་ཡ་སི་གི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ཁོ་རང་བྱས་བྱས་ཡང་སྔོན་མ་ཆིབས་བསྒྱུར་གནང་བ་འདི་བྱུང་ཡོད་རེད། ཡིན་དུས་དེ་ང་ཚོ་གོ་ཡ་ལ་ཡ་རྒྱ་ནག་གི་དེ་ད་ལྟ་ཕ་གིའི་སྲིད་སྐྱོང་ལུང་པ་དེ་ཚོའི་ནང་ལ་ཕེབས་ཡ་ལ་ཡ་གནོན་ཤུགས་ལུང་པ་སོ་སོའི་ནང་ལ་གནོན་ཤུགས་ཆེན་པོ་སྤྲད་ཡོད་ས་རེད། དེ་བདེན་པ་ཡིན་ན། ཀོ་སྟ་རི་ཀ་ལ་ད་ལས་རིམ་ད་རིང་གཙོ་བོ་འདྲ་བོ་ཅིག་ཉི་མ་1་ལྷག་ཙམ་མ་གཏོགས་ཡོད་མ་རེད། ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་ཁ་སང་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ལ་ཕེབས་ཡོད་རེད། ཡིན་ནའི་ད་ཁོ་རང་ཚོ་ད་ལྟའི་ཆབ་སྲིད་གནས་སྟངས་ཅིག་གི་དབང་གིས་དང་ཨ་ནི་ཕལ་ཆེར་ཡུ་ནི་ཝར་སི་ཊི་གཉིས་སུ་ད་སྐད་ཆ་བཤད་ཡ་དང་གྲོས་ཚོགས་འཐུས་མི་ཚོ་ཡོད་རེད་དེ། ཡིན་ནའི་གནོན་ཤུགས་ག་ལ་གང་འཚམ་ཞིག་སླེབས་མེད་འགྲོ་བསམ་གྱི་འདུག་ལྷག་པར་དུ་ལྷོ་ཨ་མི་རི་ཀའི་གི་ད་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ཡང་གཙུག་ལག་སློབ་གཉེར་ཁང་ཚོའི་ནང་ལོགས་ལ་ཀོན་ཕུ་ཤི་ཡས་ཀོང་ཙི་གི་སྒྲིག་འཛུགས་ཚོ་བཙུགས་བྱས་དེའི་ཤུགས་རྐྱེན་ཆེན་པོ་ཡོད་པ་དེ་གསལ་པོ་རེད་ཤག་དེ་ཡིན་པ་སོང་ཙང་ད་རིང་དེ་ལྷོ་ཨ་མི་རི་ཀ་བཅར་མ་དགོས་པ་བྱས་པ་རེད། ད་མ་འོངས་པ་ང་ཚོ་ད་ལྟ་ལུང་པ་གཞན་པ་ཆི་ལི་དང་གཞན་པ་མང་པོ་ཞིག་ནང་ལ་འོས་བསྡུ་འགྲོ་བསྡད་ཀྱི་འདུག་འོས་བསྡུ་དེ་ཕྱིན་ཚར་བའི་རྗེས་ལ་ཡང་ང་ཚོ་ཡང་བསྐྱར་ཅིག་ཕར་བཅར་ཡག་གི་དེའི་སྐབས་དེ་ཡང་ཀོ་སྟ་རི་ཀ་ཡང་བསྐྱར་བཅར་ཡག་བྱས། ད་རིང་དེ་ཀོ་ལོམ་བི་ཡ་ཕྱིན་པ་རེད། ད་ཀོ་ལོམ་བི་ཡ་དེ་ཡང་ལྷོ་ཨ་མི་རི་ཀའི་ནང་ལོགས་ནས་ད་ཁོ་བྱང་ངོས་ལ་ཆགས་ཀྱི་ཡོད་པ་དང་ཁོ་ཡང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡང་ས་འབྲེལ་ཆགས་ཀྱི་ཡོད་པ་དང་ཁོ་རང་ཚོ་གི་ལྟ་སྟངས་ཀྱི་ཐོག་ནས་ད་ཅིག་བྱང་ཨ་མི་རི་ཀ་ནས་བལྟས་པ་ཡིན་ན་ལྷོ་ཨ་མི་རི་ཀའི་རྒྱལ་སྒོ་བཟོ་འདྲ་དེ་མེག་སི་ཀོ་བརྩིས་གནང་གི་འདུག་ཡིན་ནའི་ལྷོ་ཨ་མི་རི་ཀ་རང་ལ་བལྟས་པ་ཡིན་ན་ཡང་མེག་སི་ཀོ་དེ་དབུས་ཨ་མི་རི་ཀ་ལ་བརྩི་གི་འདུག་བ། ལྷོ་ཨ་མི་རི་ཀ་རང་བརྩིས་པ་ཡིན་ན་ཀོ་ལོམ་བི་ཡ་དེ་རྒྱལ་སྒོ་བཟོ་འདྲ་བྱས། ཀོ་ལོམ་བི་ཡ་དང་ཨ་མི་རི་ཀའི་འབྲེལ་བ་དེ་ཡང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་གཞན་པ་དང་མ་འདྲ་བའི་ཏོག་ཙམ་ཅིག་མཐུན་ལམ་ཡག་ག་ཡོད་པའི་བཟོ་འདྲ་ཞིག་འདུག་ད་མ་གི་ལ་དཀའ་ལས་རྒྱག་མཁན་ད་བོད་དོན་རྒྱབ་སྐྱོར་ཚོགས་པ་གཅིག་དོན་གཅོད་ལ་ཡ་རོགས་བྱེད་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་གཅིག་རེད། ཕ་གི་ནང་ལ་བརྒྱུད་ལམ་ཁག་ཚོ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་དཔེར་ན་བརྙན་འཕྲིན་ནང་ལ་རེད། ག་ཚོད་རླུང་འཕྲིན་ནང་ལ་ཡ་སྐད་ཆ་བཤད་ཡ་དང་ཁོ་རང་ཚོའི་གི་ད་གསར་འགོད་ཚགས་པར་ཆེ་ཤོས་གཉིས་པ་དེ་ལ་ཨེ་སི་པེ་རན་ཛ་ཟེར་ཡ་དེ། དེའི་ནང་ལོགས་ལ་ང་ཚོས་ཅིག་གནས་ཚུལ་ཞིབ་ཚགས་པོ་འདྲ་ཅིག་གོ་བསྡུར་བྱེད་ཡ་བྱུང་སོང་། དེ་མ་ཡིན་པའི་གི་ད་ཡུ་ནི་ཝར་སི་ཊི་གཉིས་སུ་སྐད་ཆ་བཤད་ག་ཕྱིན་པ་རེད། ཁོང་ཚོ་ཡུ་ནི་ཝར་སི་ཊི་ཆེ་ཤོས་གཉིས་ལ་སྐད་ཆ་བཤད་ག་ཕྱིན་པ་རེད། དེ་ཡིན་དུས་ད་ད་ལྟའི་ཡ་ཨ་རིར་ཡར་སླེབས་བྱས་སྐད་ཆ་བཤད་དུས་ཙམ་པ་ང་ཚོ་དེ་བ་གྲོས་ཚོགས་འཐུས་མི་ངོ་ཤེས་པ་ཚོས་གི་ཀོ་ལོམ་བི་ཡ་གི་སྲིད་འཛིན་ང་ཚོའི་གྲོགས་པོ་ཡིན། ཨ་ནི་ཐུག་ཡ་བྱུང་མ་སོང་ཡ་དེ་འདྲ་བྱས་ནས་བཀའ་གནང་གི་འདུག་ད་མ་འོངས་པ་ང་ཚོ་ལས་རིམ་སྒྲིག་པའི་སྐབས་ལ་དེ་ཚོ་ཏན་ཏན་ཡང་ཅིག་དེ་བ་ནས་མར་འབྲེལ་བ་ཡོད་བསྡད་པ་དེ་ཚོ་ལ་ཡང་ང་ཚོ་འབྲེལ་བ་བཟོས་བྱས་ཨ་ནི་ཤུགས་ཆེ་རུ་བཏང་ཡ་གི་གནས་སྟངས་ཅིག་འདུག་ཡིན་ནའི་ད་རིང་ ག་རེ་ཟེར་དགོས་རེད། ད་གཞུང་གི་ངོས་ནས་མི་སྣ་དང་དེ་ཚོ་ཕྲན་ག་དེ་མཇལ་ཡ་བྱུང་ཡོད་མ་རེད། ད་རིང་ང་ཚོ་གོམ་པ་དང་པོ་རྒྱག་གི་ཡོད་པ་སོང་ཙང་། ད་ངས་དེ་ད་མེག་སི་ཀོ་དེ་མང་པོ་སོང་ཡོད་རེད། མེག་སི་ཀོ་དེ་ང་ཏིས་ཅིག་རྗེས་ལ་ཡ་བཞག་གི་ཡིན། ད་ཨ་མི་རི་ཀ་ད་ལྟ་ཕེབས་དོན་གཙོ་བོ་དེ་ཐེངས་མ་མང་པོ་ཨ་མི་རི་ཀ་ཕེབས་ཚར་བ་རེད། ད་གལ་ཆེ་ཤོས་གཅིག་དེ་ཨ་མི་རི་ཀའི་ནང་ལ་ད་ལྟ་ད་གྲོས་ཚོགས་ནང་ལོགས་ལ་Tibet Resolution Act བོད་རྒྱའི་དཀའ་རྙོག་ཟེར་འདི་མི་ད་ལྟ་བཀའ་ཤག་གི་ཐབས་ལམ་གཙོ་བོ་གཅིག་དང་འབྲེལ་བ་ཡོད་རེད། དཔེར་ན་བོད་དེ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རང་བཙན་རྒྱལ་ཁབ་ཡིན་པ། རྒྱ་ནག་གི་ཆ་ཤས་མ་ཡིན་པ་ཟེར་འདི་ད་ག་པར་གསུང་བཤད་གནང་བ་ཡིན་ནའི་འདི་ཞུ་འདི་གཏེར་པོ་གནང་གི་འདུག་སྔོན་ལ་ང་ཚོ་ཁ་སང་སྐྱབས་མགོན་རིན་པོ་ཆེ་ཕ་གིའི་གསེར་གྱི་གཟེངས་རྟགས་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བའི་མཛད་སྒོ་ཚོགས་པ་དེ་གྲོས་འགོ་འདི་བཏོན་མཁན་ཁྲིམས་འཆར་འདིའི་རྒྱབ་སྐྱོར་གཙོ་བོ་གཉིས་Congressman Jim McGovern དང་Chris Smith ཁོ་རང་གཉིས་ཀྱིས་ང་ཚོས་བཀའ་འདྲི་ཞུས་པའི་འདིའི་སྐབས་ལ་ཡང་ཁོ་རང་གཉིས་ཀྱིས་གསུང་ཡ་འདི་འདྲས་ཅིག་གསུང་གི་འདུག་འདི་གཅིག་གཟིགས་རོགས་གནང་། ཨ་ནི་ང་ཚོས་འདི་ཞུ་གི་ཡིན། I think it's very likely that it will pass. I'm going to do everything I can to make it pass. I think historical accuracy is important. And, you know, how we reconcile the issues between China and Tibet in the future, that's up to the Tibetans to figure out. I believe it'll get up for a vote, and soon. It should have been up already. ད་གྲོས་འགོ་བཏོན་མཁན་ཁོ་རང་གཉིས་ཀྱིས་དཔེ་ཤུགས་ཆེ་ཐག་ཆོད་རྒྱབ་སྐྱོར་ཤུགས་ཆེ་ཐག་ཆོད་ཡོད་གསུང་གི་འདུག་ད་ད་རེས་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་ཡོད་རེད། ད་དུས་ཚོད་དེ་ཨ་མི་རི་ཀ་ཕེབས་ཡ་དུས་ཚོད་དེ་མགོ་རྙོག་པོ་ཤུགས་ཆེ། གྲོས་ཚོགས་ནང་ལོགས་ལ་ལྷག་པར་དུ་གྲོས་ཚོགས་འོག་མའི་ནང་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཚོགས་གཙོ་མེད་པ་དེ་བྱས་དུས་ཙམ་པ་ཟླ་ཉིན་ཟླ་བ་ཁ་ཤས་གོང་ལ་དེ་ཕེབས་པ་དང་ད་ལྟ་དེ་ཕེབས་པའི་བར་ལ་ཡ་གཟིགས་གནང་བ་ཡིན་ན་འདི་ཁྲིམས་འཆར་འདི་གཏན་འབེབས་ཡོང་བ་ལ་ཡ་ཐུགས་རེ་ཆེ་རུ་ཐེབས་ཡོད་ན་ཡོད་ན་ག་རེ་བྱས་ནས། ད་རིང་འདི་ང་ཚོ་ཁ་སང་ཁ་ཉིན་མོ་བཟོ་རུབ་བྱེད་མ་ཡིན་ན་ཉི་མ་གང་ཚང་ཅིག་གྲོས་ཚོགས་གོང་མའི་གི་འཐུས་མི་དེ་གས་བྱས་པ་རེད། གྲོས་ཚོགས་འོག་མའི་ནང་ལོགས་ལ་ཇིམ་མེག་གྷ་ཝན་མ་གཏོགས་བྱས་ཡོད་མ་རེད། གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་དེ་དཀའ་ངལ་མེད་པ་བཟོ་རུ་ཞིག་འདུག་འགྲོ་ཐུབ་ཡ་ལ་དཀའ་ངལ་མེད་པ་ཞིག་སྟོན་མཁན་དེ་མར་ཀི་ལི་རེད། སེ་ནེ་ཊར་ཡང་རེད། ཁོ་གཉིས་གཉིས་དང་ཁ་སང་ང་ཚོ་ཐུག་ཡའི་ནང་ལོགས་ནས་དཔེར་ན་སེ་ནེ་ཊར་ཀུན་འདྲ་བོ་ཕྱིན་པ་ཡིན་ན། ཁོ་རང་གིས་ཀོ་སི་པོན་སར་བྱེད་ཀྱི་ཡིན་ཞེས་ཞལ་བཞེས་གནང་གི་འདུག་དེ་མ་ཡིན་པའི་གི་ད་གྲོས་ཚོགས་འཐུས་མི་བཞི་ཞིག་བྱས་པ་རེད། སེ་ནེ་ཊར་གྲོས་ཚོགས་གོང་མའི་ནང་ལ་ཡང་ཁོ་རང་ཚོ་ཡིན་པ་ཡིན་ནའི་ད་ལྟ་གཅིག་གཉིས་གཅིག་གིས་ད་ཡིག་ཆ་དེ་བལྟས་བྱས་རྩ་བའི་གི་རྒྱབ་སྐྱོར་ཡོད་ཟེར་ནས་ཡིག་ཆ་དེ་བལྟས་བྱས་ཡང་དེའི་ནང་ལ་ཁོ་རང་ཚོ་ཐུགས་འཚབ་ཡོད་པའི་དེ་འདྲའི་གནད་དོན་ཡིན་པ་ཡིན་ན་ཡང་བསྐྱར་སྐད་ཆ་དྲི་གི་ཡིན་གསུང་ཡ་དེ་གསུང་གི་འདུག་གྲོས་ཚོགས་འཐུས་མི་གཞན་པ་གཅིག་གིས་ནི་དཔེར་ན་སེ་ནེ་ཊར་ཀུན་རྒྱབ་སྐྱོར་ཡོད་ན་ང་ཡོད་པ་ཡིན། ཁ་སང་ཁོ་རང་གི་ནམ་རྒྱུན་གནས་ཚུལ་ལྟ་སྟངས་རེད། དེ་ཚོ་རྒྱུ་མཚན་ལྟ་སྟངས་ཚོ་ང་མོས་མཐུན་ཡོད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ཙམ་པ་གྲོས་ཚོགས་གོང་མའི་ནང་ལོགས་ལ་དཀའ་ངལ་མེད་པ་བཟོ་རེད། གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་ད་ལྟ་བར་དུ་ཏོག་ཙམ་འགག་བསྡད་ཡ་དེ་མང་པོ་ཅིག་བརྗོད་གཞི་དེ་ཚིག་བརྗོད་གཅིག་པ་གཅིག་རྐྱང་རེད། གྲོས་ཚོགས་གོང་འོག་གཉིས་ཀ་གི་ཁྲིམས་འཆར་དེ། གྲོས་ཚོགས་གོང་མའི་ནང་ལོགས་ལ་ཐོག་མའི་གི་གང་ཡོད་པ་ད་ག་རང་སྒང་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། ད་གྲོས་ཚོགས་འོག་མའི་ནང་ལོགས་ལ་ད་ཐ་སྙད་ཁ་ཤས་ཤིག་སྒང་ལ་ཡང་བསམ་ཚུལ་ཡོང་བསྡད་ཀྱི་ཡོད་པ་དང་། དེ་ད་ཕྱི་སྲིད་ལས་ཁུངས་མཉམ་དུ་བསྟུན་དགོས་ཀྱི་ཡོད་པ་དེ་འདྲའི་གནས་སྟངས་ཤིག་ཡོད་རེད། དེ་ཡིན་དུས་ཙམ་པ་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་གནད་དོན་དེ་གའི་དེ་ཡང་བསྐྱར་ཞིབ་བྱས་བྱས་བདུན་ཕྲག་འདིའི་མཐའ་མཇུག་ནང་ལོགས་ལ་ཡང་ཁོང་ཚོས་མཐའ་མ་ ཐ་སྙད་འགག་ས་ག་རེ་ཡིན་ན་ཚོ། ད་འགག་ས་དེ་རང་ཐག་རང་གཅོད་ཟེར་ཡ་བཟོ་འདྲ་དེ་འདྲའི་ཚིག་དང་། ཡང་ང་ཚོ་ཅིག་ཀོན་ཕི་ལིག་ཟེར་དུས་ཙམ་པ་ཡང་དྲག་པོའི་གི་ཅིག་ཕར་ཚུར་དེ་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲའི་འདུག་དེ་ཚོ་ཁོ་གནས་ཚུལ་ཆུང་ས་རེད། ང་ཚོ་གནས་ཚུལ་གལ་ཆེ་བ་དེ་ག་རེ་ཟེར་ན། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་བོད་འདི་རང་བཙན་ཡིན་པ་འདི་ལ་ངོས་འཛིན་ཞིག་དགོས་ཀྱི་འདུག་ཟེར་ཡ་འདི་དང་། ཨ་ནི་བོད་རྒྱའི་དཀའ་རྙོག་འདི་ད་ལྟ་སེལ་མེད་པའི་དཀའ་ངལ་ཞིག་སེལ་རྒྱུ་ཡིན་པའི་དཀའ་ངལ་ཞིག་དེ་ངོས་འཛིན་ཞིག་དགོས་ཀྱི་ཡོད་རེད། དེ་གཉིས་གཉིས་དེ་ད་ལྟའི་བཀའ་ཤག་གི་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་ལྟའི་བཀའ་ཤག་གི་ད་སྲིད་ཇུས་དེ་དབུ་མའི་ལམ་ཡིན་པ་གང་ཞིག་ལ་ཐབས་ཇུས་དེ་ང་ཚོ་དེ་འགྱུར་བ་བཏང་བྱས། གལ་སྲིད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་ཞིག་མེད་པ་ཡིན་ན། ཨ་ནི་རྒྱ་ནག་གིས་ང་ཚོ་ཚུར་ཡོང་བྱས་སྐད་ཆ་བཤད་ག་ཡོང་དགོས་ཡའི་རྒྱུ་མཚན་མི་འདུག་བ། དེའི་རྨང་གཞི་ཁོ་རང་མེད་པ་བཟོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་བོད་ཀྱི་ལོ་རྒྱུས་གནས་བབ་དེ་སྒང་ལ་ངོས་འཛིན་ཞིག་དགོས་ཀྱི་འདུག་ཟེར་ནས་ཞུ་དགོས་ཡ་དེ་རྒྱུ་མཚན་དེ་རེད། བྱས་ཙང་ཐ་སྙད་དེ་ཚོ་སྒང་ལ་ད་ད་ལྟ་ཕྱི་སྲིད་ལས་ཁུངས་ཀྱིས་ཁོ་རང་ཚོས་བསྐྱར་ཞིབ་བྱེད་དགོས་ཡ་དེ་བྱས། ཨ་ནི་དེ་ནས་ཁོ་རང་ཚོ་དགོངས་ཚུལ་ག་རེ་ཡོད་པ་ཡིན་ན་དེ་གས་དེ་མར་བཏོན། ཨ་ནི་གྲོས་ཚོགས་འོག་མའི་འཐུས་མི་ཚོ་ལྷག་པར་དུ་ད་མིགས་ཀྱི་ལས་ཁུངས་ལ་ཡང་འབྲེལ་བ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་མིགས་བྱས་པ་ཡིན་ན་མེ་ཀོལ་ཁོང་ཚོ་འབྲེལ་བ་རྒྱབ་སྐྱོར་ཡོད་པ་རེད། དེ་ནང་བཞིན་བྱས་ནས་ད་ལྟ་གྲོས་འཆར་བཏོན་མཁན་ནང་ལོགས་ནས་ད་ད་ལྟ་ཇིམ་མེག་གྷ་ཝན་དང་ཁི་རིས་ཁོ་གཉིས་ཆ་བཞག་གི་ཡིན་ན་ཁོ་རང་གཉིས་དམ་བཅའ་བརྟན་པོ་རེད། དེ་ཡིན་དུས་ཙམ་པ་ལ་འགྲོ་མ་ཐུབ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་གང་ཡང་མི་འདུག་ཡིན་ནའི་ད་ཁོ་འདི་དུས་ཚོད་དེ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་ད་ལྟའི་ཕྱི་ཟླ་10་པ་མཐའ་མཇུག་སླེབས་འགྲོ་གི་ཡོད་རེད། དེ་ནས་ཟླ་བ་དྲུག་བདུན་ཕྱིན་ནས་ཨ་ནི་ཡང་གྲོས་ཚོགས་འོག་མ་ཡང་འོས་བསྡུ་གི་ལས་རིམ་ནང་ལོགས་ལ་ཡང་འདུག་བྱས་ནས་ཁོ་ཚོ་ཛ་དྲག་ག་ཚོད་ད་འདི་ནང་ལ་ཐིམ་འགྲོ་གི་ཡོད་དུས་ཙམ་པ་ལ་ཟླ་བ་དྲུག་བདུན་ནང་ལོགས་ལ་ཡང་འདི་ཅིག་གཏན་འབེབས་བྱེད་ཐུབ་ཡ་ གི། སྐུ་ངོ་དགོངས་པ་ལ་ཡ་དེ་ཅིག་གི་གནོན་ཤུགས་དང་ཡང་ཞུ་སྐུལ་ནང་ལ་བསྐྱར་དུ་ཕེབས་དགོས་ཡ་དེ་འདྲ་ཟེར་གི་ཡོད་ན། གལ་ཆེ་བ་ཟེར་ན། ད་ད་རིང་ང་ཚོ་སྐད་ཆ་ག་ལ་གང་འཚམ་བརྟན་པོ་ཞིག་བྱུང་སོང་བསམ་སོང་། ག་རེ་ཟེར་ན་དེའི་སྔོན་ལ་ཡིན་ན། དཀའ་ངལ་ག་བ་ནས་འཕྲད་ཀྱི་ཡོད་མེད་དང་ག་རེའི་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་མེད་དེ་གསལ་པོ་ཡོད་མ་རེད་པ། ད་རིང་དེ་ང་ཚོ་གཅིག་ནས་ཕྱི་སྲིད་ལས་ཁུངས་ཐུག་པའི་སྐབས་ལ་རེད། གྲོས་ཚོགས་འཐུས་མི་ཚོ་མཇལ་བའི་སྐབས་ལ་ཡིན་ནའི་ང་ཚོ་དེ་གནས་ཚུལ་དེ་འགག་ས་དེ་ག་བ་འགག་གི་ཡོད་རེད། གནད་འགག་དེ་ག་བ་ཐུག་བསྡད་ཀྱི་ཡོད་རེད། དེ་གསལ་པོ་ཤེས་པ་ཡིན་ན་ཨ་ནི་ང་ཚོ་ཐབས་ལམ་སྟོན་ཡ། ད་ང་ཚོ་ཐབས་ལམ་སྟོན་ཟེར་བ་ཡིན་ནའི་ད་གཙོ་བོ་མི་གྲོས་ཚོགས་འཐུས་མི་རྣམ་པ་ཚོས་ཀྱི་མོས་མཐུན་ཅིག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འདི་ནང་ལ་ཡ་ད་བཀའ་ཤག་གི་དགོངས་པ་འདི་བྱས་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དང་། ཨ་ནི་བོད་འདི་ད་ལྟའི་གནད་དོན་ཐག་མ་ཆོད་པའི་རང་བཞིན་ཅིག་ཡིན་པ་འདི་ཉིད་གནས་ཐུབ་ཡིན་ན་གཞན་དག་ཡང་ཅིག་ད་ལྟ་ཚིག་བརྗོད་གསུངས་པ་འདི་དཔེར་ན་conflict་གསུང་ཡ་དང་self determination་གསུང་ཡ་འདི་ཚོ་འགྱུར་བ་བཏང་པ་ཡིན་ན་ཡང་གནད་འགག་ཆེ་མ་སྲིད་པ་ཡིན་ན་ག་འདྲ་ན་འདི་ང་ཚོས་གོ་ཤེས་ཐུབ་ན་ཡང་ཞེ་ན། ང་ཚོས་ད་ལྟ་རྩོད་ཡ་དེ་རང་ཐག་རང་གཅོད་རྩོད་ཀྱི་ཡོད་མ་རེད་པ། ང་ཚོས་ད་ལྟ་རྩོད་ཡ་དེ་དབུ་མའི་ལམ་རྩོད་ཀྱི་ཡོད་རེད། ད་རང་ཐག་རང་གཅོད་དེ་དངོས་གནས་བྱས་ན་དགག་པ་མི་དགོས་ཡ་བཟོ་འདྲ་ཅིག་རེད། ག་རེ་ཟེར་ན་ཁོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཡིག་ནང་ལོགས་ནས་ཡོད་བསྡད་པ་ཅིག་དང་། 1961་ལོ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ཐོག་ལ་ཡ་ཐག་གཅོད་བཞག་བཞག་པ་དེའི་ནང་ལོགས་ལ་བོད་པ་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་ཡ་དེ་ཡོད་རེད། ད་ཡིན་ནའི་ད་ལྟའི་གི་ཡང་ཆབ་སྲིད་ཀྱི་གནས་བབ་ཨ་རི་དང་རྒྱ་ནག་གི་འབྲེལ་བ་རེད། ཨ་ནི་རྒྱ་ཆེ་ས་ནས་ཨ་རི་ཁོ་རང་ཚོའི་ཁེ་ཕན་ལ་ཡ་འབྲེལ་བ་ཐུག་གི་ཡོད་རེད། ད་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད་བོད་པ་ཚོ་ལ། དབུ་མའི་ལམ་གྱི་སྲིད་བྱུས་དེ་ཟིན་དུས་ཙམ་པ་ཕྱོགས་གཅིག་ནས་ང་ཚོ་རྒྱ་ནག་ལ་ཕར་སྐད་ཆ་མ་བཤད་པར་འགྲོ་ས་ཡོད་མ་རེད། དེ་ང་ཚོ་ཧ་གོ་བྱེད་དགོས་རེད། གཉིས་པ་དེ་ཨ་ནི་རྒྱལ་ཁབ་ག་འདྲ་ཅིག་ལ་ང་ཚོས་འབྲེལ་བ་བྱས་པ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་མདུན་ལ་བཞག་གི་རེད་མ་གཏོགས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་ཟུར་ཅིག་ལ་བཞག་བྱས་བོད་ཀྱི་ཁེ་ཕན་ཚུར་ལེན་གྱི་རེད་ཟེར་ཡ་དེ་ཡོང་སྲིད་ཀྱི་མ་རེད། ཡིན་ནའི་ང་ཚོ་འབྲེལ་བ་བྱེད་ས་གི་རྒྱལ་ཁབ་འདིའི་ཁེ་ཕན་དང་བོད་ཀྱི་ཁེ་ཕན་གཉིས་ཁོ་ལྷན་ཅིག་ཏུ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཡང་ང་ཚོ་ནུས་པ་ཐོལ་པ་ཐོན་ཡག་གི་གོ་སྐབས་ཅིག་ཡོད་རེད་ཟེར་དེ་ཞུ་བསྡད་ཀྱི་ཡོད། བྱས་ཙང་། ད་ལྟ་འདི་གསུང་དུས་ཙམ་པ། ད་འདི་རྒྱ་ནག་གི་ནམ་རྒྱུན་བཤད་དེ་ད་རྦད་ལྡོག་ཕྱོགས་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གིས་བོད་དེ་གནའ་སྔ་མོ་ནས་རྒྱ་ཁོངས་ཡིན་ཟེར་བྱས་བཤད་ཀྱི་ཡོད་རེད། ད་དེ་གལ་ཏེ་ཨ་མི་རི་ཀའི་གྲོས་ཚོགས་ནས་གྲོས་ཚོགས་གོང་འོག་གཉིས་ཀ་ནས་གཏན་འབེབས་གནང་ཟིན་ན་ཕལ་ཆེར་སྲིད་འཛིན་གྱིས་འདི་དགག་བྱ་གང་ཡང་ཡོད་ཀྱི་མ་རེད། ད་ཁོ་ལག་བསྟར་ཁྲིམས་ཡིག་ཁྲིམས་འཆར་འདི་ཁྲིམས་ཡིག་ལ་ཡང་བསྒྱུར་ཡག་གི་རེ་བ་བྱུང་། གལ་ཏེ་དེ་འདྲས་ཅིག་བྱུང་གནང་བ་ཡིན་ན། བཀའ་ཤག་གི་སྲིད་བྱུས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡག་དེ་གསུང་གི་ཡོད་རེད། ཕྱོགས་གཞན་དག་ཅིག་ནས་གཟིགས་གནང་བ་ཡིན་ན་ད་ལྟ་ཅིག་རྒྱ་ནག་ཐོག་ལ་ཡང་རྒྱལ་སྤྱིའི་ནང་གི་འཕེལ་རིམ་དེ་གཟིགས་གནང་བ་ཡིན་ན། Anti China movement དེ་རྒྱ་ནག་ལ་ཡང་ལྡོག་ཕྱོགས་ཀྱི་རང་བཞིན་དེ་ཤུགས་ཆེར་འགྲོ་གི་ཡོད་རེད། ཡིན་དུས་ཙམ་པ་ཕྱོགས་གཅིག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ལྟ་སྟངས་གཅིག་དེ་བོད་པས་རྒྱ་ནག་དང་བསྟུན་མཁས་བྱེད་ཀྱི་འདུག་མཐོང་ཅིག་བྱེད་ཀྱི་འདུག་བསམ་ཡག་གི་དེ་འདྲས་ཀྱི་མཐོང་ཚུལ་ཅིག་ཡོང་སྲིད་པ་རེད། ཡང་ཕྱོགས་གཞན་དག་ཅིག་རྒྱ་ནག་གི་ངོས་ནས་ལྟ་སྟངས་དེ་ལ་ཡང་ད་དེ་སྤེན་པ་ཚེ་རིང་ལགས་ཀྱིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་ད་འདི་བོད་འདི་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ལ་ཡ་དེ་སྔ་རང་བཙན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ལ་ཁུངས་སྐྱེལ་བྱེད་ཀྱི་འདུག་ཟེར་དུས་ཙམ་པ། ཕྱོགས་གཅིག་ནས་རྒྱ་ནག་མཉམ་པོ་འབྲེལ་བ་བྱེད་ཡ་དེ་ལ་འགོག་རྐྱེན་ཅིག་དང་ཡང་དབུ་མའི་ལམ་གྱི་ཐོག་ནས་ད་ལྟ་འདི་ཚིག་འདི་ཅིག་ཁ་ས་ཁ་ཉིན་ཅིག་བེད་སྤྱོད་གནང་གི་འདུག་ཨིན་ཇི་ནང་ལ་alliance་ཟེར་ཡ་དེ་ད་ལྟ་ཅིག་མཐུན་པ་ཡིན་ན། མཐུན་པའི་རུ་བ་འདི་ཡིན་དུས་ཙམ་པ་ད་མཐུན་ཕྱོགས་འདི་སྲིད་ནང་པ་ཡིན་ན་དེང་སང་ཨ་མི་རི་ཀ་ཡིན་པ་ཡིན་ན་ཡུ་རོབ་ཡིན་ན་རྒྱ་ནག་ལ་ཡ་ཅིག་ཁ་གཏད་ཀྱི་རྣམ་པ་དེ་ཤུགས་ཆེར་འགྲོ་གི་རེད། ཡིན་དུས་ཙམ་པ་བོད་པ་འདི་གཉིས་བར་སྲིད་བྱུས་འདིའི་ཐོག་ནས་ཐབས་བྱུས་འདིའི་ཐོག་ནས་ཁེ་ཕན་ག་རེ་ཡོང་གི་རེད། ང་ཚོ་ག་དུས་ནས་ཞུ་བསྡད་ཀྱི་ཡོད་རེད་དེ། ང་ཚོས་དེ་བདེན་པའི་འཐབ་རྩོད་ཡིན་ཞུ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ལོ་རྒྱུས་འཁྱོག་བཤད་བྱས་ཏེ་ཏག་ཏག་བསྡད་ཀྱི་མ་རེད། ཁོ་ལོ་རྒྱུས་ལོ་རྒྱུས་ཀྱི་གནས་སྟངས་རེད། དཔེར་ན། 2002་ནས་10་བར་ལ་འབྲེལ་མོལ་འགྲོ་བསྡད་པའི་སྐབས་ལ་རྒྱ་ནག་ངོས་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་དེ་ད་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ནས་ཆ་རྐྱེན་བཞག་ཡ་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་ལན་གནང་ཡ་དེ་ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ང་ཚོས་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་བོད་རྒྱའི་དཀའ་རྙོག་སེལ་ཡ་དེ་བོད་མིའི་གི་བདེ་རྩ་མ་འོངས་ཀྱི་བདེ་རྩ་གི་ཆེད་དུ་ཡིན་པ་དེ་ཡིན་དུས། ད་ལྟ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་ང་ཚོ་བོད་པ་གཅིག་པོས་ཤེས་ཀྱི་ཡོད་མ་རེད། དེང་སང་ངས་བཤད་བསྡད་ལོ་རྒྱུས་ཀྱི་སྐད་ཆ་བཤད་བསྡད་པའི་སྐབས་ལ་ཡིན་ནའི། འདི་གའི་དེ་མི་མའི་ཁལ་ཝན་ཝལ་གྱི་དེབ་བྲིས་བཞག་པ་ཡིན་ནའི་རེད། པྲོ་ཕེ་སར་ལའོ་རྒྱ་རིགས་ཅིག་གི་དེབ་བྲིས་བཞག་པ་དེ་དཔེ་དེ་ཐབས་ཤེས་མི་འདྲ་གཉིས་ཀྱི་ཐོག་ནས་ཁུངས་སྐྱེལ་ཡོང་གི་ཡོད་དུས་ཙམ་པ་ལ། འདི་མ་རེད་ཟེར་ཡ་གི་ཡང་མིན་ན་ལོ་རྒྱུས་ཀྱི་ཐོག་ནས་རྩོད་པ་བརྒྱབ་བྱས་ང་ཚོ་འདི་རེད་དང་མ་རེད་ཟེར་ཡ་ཞིག་རྩོད་པ་རྒྱག་དགོས་ཅིག་རེད་བ། ག་ནི་བོད་རང་བཙན་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་ཁོ་ཡིན་པ་རང་རེད་མ་གཏོགས་ཅིག་དེ་སུ་གཅིག་གིས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། རྒྱ་ནག་གཞུང་གིས་ད་ལྟའི་རིང་ག་ལ་དམར་ཤོག་གིས་ཟིན་བསྡད་པའི་སྐབས་ལ་ག་ཚོད་ཅིག་གིས་འདི་ལ་འཁྱོག་བཤད་བྱེད་ཡ་གི་འབད་བརྩོན་བྱས་པ་འདྲ་བོ་ཕྱིན་པ་ཡིན་ནའི། རེད་བ། འདི་དངོས་ཡོད་གནས་སྟངས་དེར་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད་བ། འདི་བྱས་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་ཁོང་ཁྲོ་ཟ་དགོས་ཡ་འདྲ་བོ་དེ་གནས་སྟངས་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ག་ཚང་ཁོ་འཁྱོག་བཤད་བྱེད་པའི་གི་གནས་སྟངས་དེ་ཁོ་ང་ཚོས་དྲང་པོ་ཅིག་ལབ་བསྡད་དགོས་རེད། དྲང་པོ་ལབ་པའི་དེ་ང་ཚོའི་གི་ལས་འགན་རེད། བོད་རྒྱའི་དཀའ་རྙོག་སེལ་མ་ཚར་གྱི་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་ཡའི་ལས་འགན་དེ་ང་ཚོར་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་འགལ་ཟླ་འགྲོ་དགོས་ཡ་ཁྱབ་པ་གང་མ་རེད། འདི་བདེན་པའི་འཐབ་རྩོད་རེད། བདེན་པ་ལ་རྒྱབ་སྐྱོར་བྱེད་མཁན་གྱིས་བདེན་པ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འདི་འགལ་ཟླ་ཆགས་དགོས་ཡ་གནས་སྟངས་ གྲོས་ཚོགས་ནང་ལ་འདི་གྲོས་འགོ་འདི་བཏོན་ཚར་ནས། ཨ་མི་རི་ཀའི་གྲོས་ཚོགས་ནང་ལ་འདི་གྲོས་འགོ་འདི་བཏོན་ཚར་ནས། སྐུ་ངོ་དགོངས་པ་བྱས་པ་ཡིན་ན་རྒྱ་ནག་གི་རྡ་རམ་ས་ལ་ཚུར་འབྲེལ་བ་གནང་ཕྱོགས་ཅིག་འབྲེལ་བ་ཞུ་ཕྱོགས་འདི་ཚོའི་ཐོག་ལ་ཡ་འགྱུར་བ་ཕྱིན་པ་འདི་འདྲ་གཟིགས་ཀྱི་ཡོད་ན། ད་འདི་ཁ་ཚོར་ཐབས་འདི་འདྲ་རྒྱ་ནག་དང་ཅིག་རྒྱབ་ལོགས་འབྲེལ་བ་ཞིག་ཡོད་གསུང་གི་ཡོད་རེད། འདི་འདྲའི་གི་ཐོག་ནས་འདིའི་ཐོག་ལ་ཡ་རྒྱ་ནག་གིས་ད་ཁྱེད་རང་ཚོ་འདི་མར་བཏོན་དགོས་འདུག་ཟེར་ཡ་འདི་འདྲ་བཤད་ཀྱི་ཡོད་ན་མེད་ན། སྐད་ཆ་གལ་ཁུ་ཅིག་མ་ཡོང་སྔོན་ནས་ཆ་རྐྱེན་བཞག་བསྡད་པ་ཡིན་ན་ང་ཚོ་གོམ་པ་མདུན་སྤོས་རྒྱག་ས་ཁོ་ན་རག་གི་མ་རེད་བ། ཨ་ནི་བཤད་ཚད་ཚང་མ་ང་ཚོ་ཉན་དགོས་ཡ་ཁྱབ་པ་མ་རེད་བ། བཤད་ཚད་ཚང་མ་ཉན་བསྡད་དགོས་ཡོད་ན་ཆ་ཚང་མགོ་སྐོར་བསྡད་ན་འགྲིག་འདུག་བ། དེ་ཡིན་ཙང་ང་རང་ཚོ་ལངས་ཕྱོགས་དེ་བརྟན་པོ་བྱས་ནས་ཟིན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་ཟིན་ཟིན་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཆ་ཚང་མགོ་སྒུར་བ་ཆགས་འགྲོ་གི་རེད། ཆ་ཚང་མགོ་སྒུར་དགོས་ན་ཨ་ནི་ཞི་མོལ་དང་འབྲེལ་མོལ་གལ་དགོས་ཡ་མི་འདུག་བ། རྒྱ་མི་གང་ལབ་པ་དེ་ག་རང་ཉན་བཞག་འགྲིག་འདུག་བ། ཡིན་ན་སྐུ་ངོ་འདིའི་ད་ལྟའི་གྲོས་ཆོད་དེ་གྲོས་ཆོད་ཁྲིམས་འཆར་དེ་གཏན་འབེབས་བྱུང་བ་ཡིན་ན་འདིའི་གྲོས་མོལ་ལ་ཡང་ཕན་ཐོགས་ག་འདྲས་བྱུང་གི་རེད། ད་དེ་ནམ་རྒྱུན་རྟག་པར་གསུང་གི་འདུག་རྒྱ་ནག་ལ་སྐད་ཆ་མ་བཤད་ན་བོད་ཀྱི་དཀའ་རྙོག་འདི་སེལ་ཐུབ་ཡ་ཡོད་མ་རེད་གསུང་གི་ཡོད་རེད། ཡིན་དུས་ཙམ་པ་འདི་རྒྱ་ནག་དང་བཀའ་མོལ་ཅིག་འདི་འདྲས་ཞི་མོལ་འདི་འགོ་ནས་ཅིག་གི་འགོ་ཚུགས་ཐུབ་ཡ་དང་། ཨ་ནི་འདི་ཕན་ཐོགས་ག་ད་ཕུགས་དང་རྒྱང་གཉིས་ཀ་ལ་ཡ་ད་ལྟའི་ཁྲིམས་འཆར་འདི་གི་ཕུགས་དང་རྒྱང་གཉིས་ཀ་ལ་ཕན་ཐོགས་ག་རེ་གཟིགས་ཀྱི་ཡོད་ན། རྒྱ་ནག་ངོས་ནས་བསམ་བློ་བཏང་དགོས་ཡ་གི་གཞི་རྩ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས་རྒྱལ་ཁབ་སུ་འདྲ་ཕྱིན་པ་ཡིན་ནའི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་པ་ནང་བཞིན་བྱས་ནས་རྒྱལ་ཁབ་གཞན་པ་ཚང་མ་ལབ་བསྡད་པ་རེད། ད་དཔེར་ན་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། དེང་སང་རྒྱ་ནག་གིས་དེ་ཤེས་ཀྱི་མི་འདུག་རྒྱ་ནག་དེང་སང་ཁ་ཆེན་ཤེས་དགོས་རེད། ཚང་མ་ལོག་དེ་ལབ་བསྡད་ཡོད་རེད། ཡིན་ནའི་འདི་ངའི་གི་ད་ལྟ་བྱུང་རབས་ཀྱི་སྐོར་ལ་ཡང་གནད་འགག་བཤད་དེ་གི་རྒྱུ་མཚན་བཞིའི་ཐོག་ནས་བཤད་ཀྱི་ཡོད་ཟེར་ནས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། གཅིག་དེ་རྒྱ་ནག་གཞུང་རང་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་ལོ་རྒྱུས་འཁྱོག་བཤད་བྱས་ན་འགྲིག་གི་མ་རེད། དེ་བྱེད་ཤེས་ཡ་ཡོད་མ་རེད། ལོ་རྒྱུས་ཟེར་མཁན་དེ་འགྱུར་བ་བཏང་ཤེས་ཡ་ཡོད་མ་རེད། ཁོ་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཡ་རེད་མ་གཏོགས་གཅིག་གི་གཞུང་གཅིག་གི་སོ་སོའི་ཆབ་སྲིད་དགོས་མཁོ་ལ་བལྟས་བྱས་འགྱུར་བ་བཏང་ནས་འགྲིག་ག་ཡོད་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ལ་དེང་སང་ལབ་ཀྱི་ཡོད། ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ལྟ་མྱོང་ངས། ཀློག་མྱོང་ངས། དེ་འདྲ་ཅིག་ཐག་གཅོད་བྱས་ལ། ཨ་ནི་རྒྱ་ནག་གིས་བཤད་ལབ་པ་ནང་བཞིན་བྱས་ནས་ཁོ་རང་ཚོས་འདི་བཤད་དེ་ཡང་ཆབ་སྲིད་དགོས་མཁོ་ཅིག་གི་ཐོག་དང་དཔལ་འབྱོར་གྱི་ཁེ་ཕན་ཅིག་གི་ཐོག་ནས་བྱས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་མ་གཞན་པ་གང་ཡང་མ་རེད་པ། གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཡིན་པ་ཡིན་ནའི་ད་ང་རང་ཚོ་བོད་པ་ཚོ་གིས་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་དོ་སྣང་མ་སྤྲད་པ་ཡིན་ན་མི་རིགས་གཞན་པ་སུས་སྤྲད་ཀྱི་རེད་ད། ཨ་ནི་དེ་ནས་མི་རབས་རེ་གཉིས་དུ་མ་འདུག་ཕྱིན་ཕྱིན་པ་ཡིན་ན་ཨ་ནི་བོད་ཀྱི་ལོ་རྒྱུས་ཁོ་རང་འཛམ་བུ་གླིང་འདི་ནང་ལ་ཡལ་འགྲོ་ཡག་ཉེན་ཁ་ཡོད་རེད་བ། འདི་གཅིག་རེད། ཨ་ནི་བཞི་པ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་དབུ་མ་མང་པོ་ཅིག་བཤད་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ང་ཚོ་འདི་ག་ཚོད་བར་དུ་མུ་མཐུད་ནས་ང་ཚོ་འགྲོ་བསྡད་ཀྱི་ཡིན་པས་དེ་ང་ཚོ་ནང་ཁུལ་ལ་རྩོད་པ་རྒྱག་ཡའི་སྐད་ཆ་མ་རེད། རང་བཙན་རྩོད་མཁན་ཡིན་པ་ཡིན་ནའི་ད་ལྟ་བཀའ་ཤག་གིས་འབད་བརྩོན་བྱེད་ཀྱི་ཡོད་པ་ནང་བཞིན་ཨ་ལས་མ་འོངས་པའི་གི་གནས་བབ་ག་རེ་ཆགས་ཀྱི་ཡོད་མེད་དེ་ཕར་བཞག་ནས། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་ལུང་པ་འདི་གའི་འདི་གའི་ངོས་ལེན་ཡོང་ཐུབ་པ་ཅིག་ཚང་མ་ལོག་གིས་འབད་བརྩོན་གནང་དང་། ང་ཚོ་ཚང་མ་ལོག་ནུས་པ་གཅིག་ལ་སྒྲིལ་ཐུབ་འདུག་བ། འདི་ལ་འགལ་ཟླ་ཡོང་དགོས་ཡ་གལ་མི་འདུག་བ། དེ་ཡིན་དུས་རང་བཙན་དབུ་མའི་འགལ་ཟླ་དེ་མེད་པ་བྱས་ཕར་རྒྱ་ནག་ལ་ཁ་གཏད་བྱས་རང་བཙན་རྩོད་ཀྱི་ཡིན་ནའི་རྒྱ་ནག་ཕར་ཁ་གཏད། དབུ་མའི་འདི་ནི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་རེད། མི་མང་གི་མངོན་འདོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་རེད། དེ་ཡིན་དུས་ཙམ་པ་དེ་ང་ཚོ་རྒྱུགས་སྐྱོང་འགྲོ་ཡ་རེད་མ་གཏོགས་ང་སྲིད་སྐྱོང་ཡིན་ཟེར་ནས་དེ་འགྱུར་བ་བཏང་འགྲོ་ཡ་ཡོད་མ་རེད་བ། ཁྲིམས་འཆར་དེ་ཡོད་པ་ཙམ་གྱིས་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཁྲིམས་འཆར་དེ་ཡོད་པ་ཙམ་གྱིས་ད་བར་སྐབས་ཡུ་རོབ་ཀྱི་ཡུལ་གྲུ་མང་པོ་ཅིག་ལ་ཕེབས་ཡོད་རེད་བ། ཡིན་དུས་ཙམ་པ་ད་ཨ་མི་རི་ཀའི་རྗེས་ལ་རེ་བ་བྱེད་ས་ཅིག་དེ་ད་ག་ཚོད་རེད། རྒྱབ་སྐྱོར་དང་དེ་ཚོ་ཡོད་ས་དེ་ཡུ་རོབ་ཆགས་ཡོང་གི་རེད། ཁྲིམས་འཆར་དེ་འགྲོ་གི་ཡོད་པ་ཙམ་གྱིས་འདི་ཡུ་རོབ་ཀྱི་ད་དཔེར་ན་ད་འཛིན་སྐྱོང་དེ་ཚོ་ནང་ལ་ཡ་ཁག་པོ་རེད། ཡུ་རོབ་ཀྱི་རྒྱལ་ཁབ་སོ་སོའི་ནང་ལོགས་ལ་འདིའི་ཤུགས་རྐྱེན་ཅིག་ག་འདྲས་ཡོང་གི་རེད། འདི་བཀའ་མོལ་གསུང་དུས་ཨ་མི་རི་ཀའི་ནང་ལ་ཡ་ཁྲིམས་འཆར་དེ་འདྲ་ཞིག་འགྲོ་གི་ཡོད་རེད་ཅེས་ཕ་གིར་ཁོང་ཚོ་གསལ་བཤད་གནང་བའི་སྐབས་ལ་ཡ་འདིའི་ཕན་ཐོགས་ག་ཚོད་བྱུང་གནང་གི་འདུག་ཅེས་ཁོང་ཚོའི་བསམ་བློའི་ནང་ལ། དང་པོ་ཨ་ལེ་དེ་ལ་གཏན་འབེབས་བྱེད་ཐུབ་ཡས་དེ་གལ་ཆེན་པོ་བརྩི་གི་ཡོད། གཏན་འབེབས་བྱས་ཚར་བའི་རྗེས་ལ་སྐད་ཆ་བཤད་ཀྱི་ཡིན་ན་ཨ་ནི་ང་ཚོ་གནས་སྟངས་གཅིག་རེད་བ། གཏན་འབེབས་བྱས་མ་ཚར་སྔོན་ནས་དེ་ནས་འགྲོ་བསྡད་ཀྱི་ཡོད་ཟེར་བ་གཅིག་པོ་ཕན་ཡ་གང་ཡང་ཡོད་མ་རེད། ཡིན་ནའི་ཡུ་རོབ་ཁྱོན་ཡོངས་ལ་ཡང་འདས་པའི་ལོ་གཉིས་གཉིས་དང་ཕྱེད་ཀ་ནང་ལོགས་ལ་ཡང་རྒྱ་ནག་ལ་ལྟ་སྟངས་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་ཡོད་པ་དེ་ཚང་མ་ལོག་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་གཅིག་གི་དུས་ཚོད་ལ་ཡང་ང་ཚོས་གོ་སྐབས་དམ་འཛིན་ཟེར་ཡ་དེ་ད་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་མ་གཏོགས་ཅིག་གཞན་པ་གོ་སྐབས་དམ་འཛིན་ཟེར་ནས་ཡང་ཅིག་ཆོམ་བྱས་ཟིན་བཞག་ཡ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ད་ལྟའི་གི་ཨ་ལས་ཡུ་རོབ་ནང་ལོགས་ལ་ཡང་ད་ལྟ་བར་དུ་དཔལ་འབྱོར་གྱི་ཁེ་ཕན་རྐྱང་རྐྱང་བལྟས་བྱས་རྒྱ་ནག་ལ་ཡང་ད་ཚོང་འབྲེལ་ཤུགས་ཆེ་རུ་བཏང་ཡ་དང་དེ་འདྲས་བྱས་ནས་ཕྱིན་བསྡད་པ་རེད། ད་མ་འོངས་ལ་ཡིན་པ་ཡིན་ན་ཁོ་རང་ཚོའི་ནང་ལོགས་ལ་ཅིག་ངེས་ཤེས་འདྲ་པོ་ཞིག་རྙེད་བསྡད་ཤག་ད་ལྟ་ཨ་ལས་ཁ་ཐུག་གི་དཀའ་ངལ་འཕྲད་ས་དེ་ཨུ་རུ་སུ་རེད། ཡིན་ནའི་ཕུགས་རྒྱང་གི་གདོང་ལེན་བྱེད་དགོས་ཡ་དེ་རྒྱ་ནག་རེད་ཟེར་ཡ་དེ་ད་ངེས་པ་ཞེ་པོ་ཞིག་རྙེད་བསྡད་ཤག་བྱས་ཙང་ཡུ་རོབ་ནས་ཕར་ཅིག་རྒྱ་ནག་ལ་ཕར་དཔོན་རིགས་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཨ་རི་ནས་ཡིན་ནའི་དཔོན་རིགས་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཡུ་རོབ་ཕེབས་མཁན་ཚོ་གི་དགོས་པ་དམིགས་ཡུལ་ཏོག་ཙམ་མི་འདྲ་ཡོད་སྲིད་ཀྱི་རེད། ཨ་རི་ནས་ཕེབས་མཁན་ཚོ་དགོས་པ་དམིགས་ཡུལ་ཏོག་ཙམ་མི་འདྲ་ཡོད་སྲིད་ཀྱི་རེད་དེ། ཡིན་ནའི་མཐའ་མའི་སྡོམ་འདྲ་པོ་འདི་ད་རྒྱལ་སྤྱིའི་སྤྱི་ཚོགས་ལྷག་པར་དུ་རང་དབང་ལུང་པའི་ནང་ལ་ཡོད་བསྡད་མཁན་གྱི་ཅིག་དམངས་གཙོ་དང་རང་དབང་དང་དེ་ཚོའི་ལུང་པའི་ནང་ཡོད་བསྡད་མཁན་ཚོས་ཀྱི་གང་ལྟར་རྒྱ་ནག་ད་ལྟ་ལས་སྟོབས་ཆེ་བ་བཟོས་ན་འགྲིག་གི་མི་འདུག་ཟེར་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་དུས་ཙམ་པ་ལ་དེའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོའི་ལས་ཀ་བྱེད་སྟངས་ག་འདྲ་བྱེད་དགོས་མེད། ཡོ་རོབ་དེ་རྒྱལ་ཁབ་27རེད། ཕྱི་འབྲེལ་སྲིད་ཇུས་གཅིག་ཡོད་མ་རེད། ཨ་ནི་ཚོང་འབྲེལ་གྱི་སྲིད་ཇུས་གཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཡང་དགོངས་པ་བཞེས་སྟངས་མི་འདྲ་མི་འདྲ་ཡོད་རེད། དེ་ཚོ་ལ་དཔག་པའི་གི་ཡང་ང་ཚོ་འགུལ་སྐྱོད་ག་འདྲས་རྒྱག་དགོས་ཀྱི་འདུག་དེ་ལྟ་དགོས་པ་རེད། ད་ལྟ་གསལ་པོ་གསུངས་ན་གཅིག་འདི་ག་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལོགས་ལ་ཁྲིམས་འཆར་འདི་འགྲོ་མིན་ལ་མ་ལྟོས་པ་བཀའ་ཤག་གི་ངོས་ནས་དབུ་མའི་ལམ་གྱི་བོད་རྒྱ་དཀའ་རྙོག་སེལ་ཡ་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་ཁྱོན་ནས་མེད་ཟེར་ད་འདི་གསལ་པོ་ཅིག་ འདི་བཀའ་ཤག་གིས་འགྱུར་བ་བཏང་ཤེས་ཡ་ཡོད་མ་རེད་བ། འདི་བཀའ་ཤག་སུ་འདྲ་ཅིག་སླེབས་པ་ཡིན་ནའི་བཏང་ཤེས་ཡ་ཡོད་མ་རེད། སྔས་མ་དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་འབེབས་བྱས་པའི་རྒྱལ་བ་རིན་པོ་ཆེ་གིས་ད་མ་འོངས་བོད་ཀྱི་འཐབ་རྩོད་ཀྱི་ཨ་ནི་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་དགོས་ཀྱི་ཡོད་མེད་མང་ཚོགས་ལ་བཀའ་འདྲི་གནང་གི་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་འདི་བཀའ་གནང་བ་ནས་བྱས་རྗེས་94ནས་ཕྱིན་ད་ང་ཚོ་96ཡར་སླེབས་པའི་ང་སྤྱི་འཐུས་ཡར་སླེབས་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་རང་བཙན་དབུ་མ་རང་ཐག་རང་གཅོད་བདེན་པའི་ཨུ་ཚུགས་དེ་འདྲའི་སྒང་ལ་ཡང་གདམ་ག་ཐོག་ནས་བྱས་རྗེས་གང་ལྟར་མང་ཚོགས་ཀྱི་བསམ་ཤོག་མང་ཚོགས་མང་བའི་བསམ་ཤོག་ཁོ་རང་ནི་རྒྱལ་བ་རིན་པོ་ཆེ་གི་བོད་ནང་ལོགས་ཀྱི་གནས་སྟངས། རྒྱ་ནག་ནང་ལོགས་ཀྱི་གནས་སྟངས། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པའི་སྐུ་མདུན་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་དེ་འགྲིག་གི་འདུག་ཟེར་ནས་དེ་ལ་ད་ག་རང་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་ག་རང་གཏན་ལ་ཕབ་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབུ་མའི་ལམ་ལ་ཡང་མུ་མཐུད་ནས་ཕེབས་ཀྱི་ཡིན་གསུང་ཡ་འདི་ལ་འགྱུར་བ་ཡོད་མ་རེད། འདི་མ་འོངས་པ་འགྱུར་བ་ཞིག་གཏང་དགོས་ཡོད་པ་ཡིན་ནའི་དེ་བརྒྱུད་རིམ་འདི་འདྲ་ཅིག་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་སྲིད་སྐྱོང་གསར་པ་རེ་རེ་སླེབས་པ་དང་སྲིད་བྱུས་རེ་རེ་འགྱུར་བ་བཏང་ཆོག་ཆོག་འདི་འདྲ་ཡོད་མ་རེད་བ། ད་ད་ལྟ་ཛ་དྲག་གི་གནས་ཚུལ་ཚང་མ་གནས་ཚུལ་ཆེ་ཤོས་གཅིག་འདི་རྒྱ་ནག་གི་ད་ལྟ་ལོ་པེ་ཅིན་ནང་ལ་ཡ་བོད་རིག་པའི་ཞིབ་འཇུག་ཚོགས་འདུ་ཟེར་ཡ་དེ་བསྐོངས། འདིའི་རྗེས་ལ་ཡ་Tibet Trans-Himalaya ཚོགས་འདུ་ཟེར་ཡ་དེ་ཚོགས་བྱས། འདིའི་སྐབས་ནས་བཟུང་སྟེ་གང་ལྟར་ཤིས་ཙང་ཟེར་ཡ་ཚིག་དེ་ཤིས་ཙང་། ཊི་བེཊ་ཟེར་དབྱིན་ཇིའི་ཚིག་ནང་ལ་ཡ་ཊི་བེཊ་བོད་ལ་འབོད་པའི་མིང་ཊི་བེཊ་ཟེར་དེ་འགྱུར་བ་གཏང་དགོས་ཀྱི་འདུག་ད་འདིའི་རྒྱུ་མཚན་དེ་ཁོ་རང་ཚོས་ད་ལྟ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱིས་བཤད་བཞག་འདི་ག་ད་འཛམ་བུ་གླིང་ནང་ལ་ཡ་ཨ་ནི་གོ་ནོར་གཏང་གི་འདུག་ལྷག་པར་དུ་རྒྱ་ནག་ཁ་བྲལ་གཏང་ཡག་གི་ཨ་ནི་ཚིག་ཅིག་མིང་ཚིག་ཅིག་བེད་སྤྱོད་བྱེད་ཀྱི་འདུག་ཅེས་བཤད་ཀྱི་ཡོད་རེད། འོ་ད་དངོས་ཡོད་གནས་ཚུལ་རང་གི་ཐོག་ནས་དཔེར་ན་ཚོང་ལས་ཁང་འདི་འདྲ་ལ་ཡ་ཊི་བེཊ་ཟེར་བེད་སྤྱོད་བྱས་བཞག་ཟེར་བྱས་དེ་ཁ་རྡུང་བཏང་པ་དེ་འདྲ་ཉེས་ཆད་ཕོག་གི་རེད་ད་ཟེར་ཉེན་བརྡ་བཏང་པ་དེ་འདྲ་བྱུང་བཞག་རེད་དེ། ད་ལྟ་China Daily དབྱིན་ཇི་ནང་བཏོན་ཡ་འདི་ཚོ་ནང་ལ་ཊི་བེཊ་ཟེར་བྱས་རང་ཤག་བེད་སྤྱོད་བྱེད་ཀྱི་འདུག་ཡིན་དུས་ཙམ་པ་རྒྱ་ནག་གི་ད་ལྟ་སྲིད་བྱུས་འདི་རྒྱལ་སྲིད་སྤྱི་ཁྱབ་ཁང་ནས་ནམ་རྒྱུན་ཐག་གཅོད་ཡོངས་སུ་ཐག་གཅོད་བྱས་རྗེས་འདི་བྱས་ཡོད་མེད་གསལ་པོ་མཁྱེན་གྱི་ཡོད་ན། ད་དེ་ལ་དཔེར་ན་ད་ཕར་ཕྱོགས་དེ་དྲིལ་བསྒྲགས་ཀྱི་ཅིག་འཕྲུལ་འཁོར་དང་མ་སོང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲུལ་འཁོར་རྒྱ་ནག་དང་བསྡུར་བ་ཡིན་ན་ག་གེ་མ་རེད། ཡིན་དུས་ཙམ་པ་ད་འདི་གཅིག་ནས་ཉེན་ཁ་ཆེ་རུ་ཟེར་གྱི་ཡོད་ན། ད་འདི་དང་མང་པོ་ཅིག་འབྲེལ་བསྡད་ཡོད་རེད། བར་སྐབས་རྒྱ་ནག་གི་སྲིད་བྱུས་དང་མང་པོ་ཞིག་འབྲེལ་བསྡད་ཡོད་རེད། དེའི་གདོང་ལེན་ག་འདྲས་གནང་ཐུབ་ཀྱི་རེད། སྐུ་ངོ་དགོངས་པ་ལ་ཡ་ཅིག་ནུབ་ཕྱོགས་ཡུལ་གྲུ་འདི་ཚོས་ལྷག་པར་དུ་ད་བོད་པའི་ཐོག་ལ་གནས་ཚུལ་རྒྱུས་མངའ་ཞེ་དྲག་མེད་པ་འདི་ཚོས་རྒྱ་ནག་གི་གནོན་ཤུགས་འོག་ཕྱིན་བྱས་དབྱིན་ཇི་ནང་ལ་ཡིན་ན་ཊི་བེཊ་ཟེར་ཚིག་འདི་ག་ལེ་ག་ལེ་ཤིས་ཙང་ཟེར་ཚིག་དེ་ཕར་བསྒྱུར་གྱི་རེད་དགོངས་ཀྱི་ཡོད་ན། ད་དེ་གདོང་ལེན་ག་འདྲས་གནང་དགོས་རེད། ཉེན་ཁ་ག་རེ་གཟིགས་གནང་གི་འདུག་ད་ཉེ་བའི་ཆར་ལ་ཡང་ད་ལྟ་བོད་མཁས་པའི་ཚོགས་འདུ་ཡིན་ཟེར་བྱས་བྱས་Tibet Symposium ཟེར་ཡ་དེ་ཚོགས་ནས་དེའི་གི་ཕལ་ཆེར་སྡོམ་བཟོ་འདྲ་བོ་དེ་ཨ་ནི་བོད་ལ་ཤིས་ཙང་ལབ་ཡ་དེ་ཐག་གཅོད་བྱས་པ་རེད་ཟེར་དུས་ཙམ་པ་ལ་ཕལ་ཆེར་མཁས་པ་ཚོ་གི་བསམ་ཚུལ་བཏོན་པའི་བཟོ་འདྲ་ཞིག་དེ་མ་རེད་བ། དེ་རྒྱ་ནག་གི་གནས་ཚུལ་རྟོག་ཞིབ་བྱས་བསྡད་མཁན་དེ་ནས་ཡིན་པ་ཡིན་ན་2018་19ནས་ཕྱིན་ནས་People's Daily ཡིན་ནའི་རེད། ཨ་ནི་ག་རེ་ཞུ་རེད། ད་ལྟ་Youth Daily ཡིན་ནའི་རེད། Global Times ཡིན་ནའི་རེད། དེ་ཚོ་ནང་ལོགས་ལ་བེད་སྤྱོད་བཏང་ཡ་འགོ་བཙུགས་ཚར་བ་རེད། དེ་སྔོན་མ་ནས་ང་ཚོ་ཤེས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་འདི་ཆབ་སྲིད་ཀྱི་ཐག་གཅོད་ཅིག་མ་ཡིན་པ། མཁས་པ་ཚོས་ཀྱི་བསམ་ཚུལ་བཏོན་བྱས་ཨ་ནི་བོད་ལ་ཤིས་ཙང་ལབ་ན་དགེ་མཚན་ཆེ་བ་ཡོད་པའི་གི་གནས་སྟངས་འདྲ་བོ་ཞིག་འགྲེལ་བཤད་བརྒྱབ་པ་རེད། དཔེར་ན་Tibet Symposium འདིའི་རྗེས་ལ་འདིའི་གི་ཤིས་ཙང་ཟེར་ཡ་བེད་སྤྱོད་བཏང་པའི་རྒྱུ་མཚན་ལ་བརྟེན་ནས་ཆབ་སྲིད་ཀྱི་གོ་བ་ག་རེ་སླེབས་ཀྱི་ཡོད་མེད་དེ་སྐབས་ལ་འགྲེལ་བཤད་ཡོད་མ་རེད། ད་ད་ལྟ་ཁྱེད་རང་གསུང་ཡ་དེ་གཅིག་དེ་ད་ལྟ་Trans Himalayan Forum ཟེར་ཡ་དེ་རྒྱལ་ཁབ་22་24སྐུ་ཚབ་བོད་ལ་སྐད་བཏང་བྱས་འདུག་བྱས་པའི་སྐབས་དེ་ད་ལྟ་རྒྱ་ནག་གི་ད་ཕྱི་སྲིད་ཀྱི་འགན་འཁྱེར་བསྡད་མཁན་ཝང་ཡི་གིས་བཤད་པའི་གནས་བྱས་བྱས་ནི་ཤུགས་ཆེ་རུ་འགྲོ་ཞིག་བཏང་བྱས། ད་ཕལ་ཆེར་ཊི་བེཊ་ཤིས་ཙང་མ་གཏོགས་ཅིག་རྩ་བ་ཉིད་ནས་ལབ་ཡ་མེད་པ་དང་། ལྷག་པར་དུ་ད་ལྟ་འཐབ་ཕྱོགས་གཅིག་གྱུར་པུའུ་གི་བཤད་སྟངས་བྱས་པ་ཡིན་ན་དེ་ང་ཚོ་ཆབ་སྲིད་ཀྱི་ཐག་གཅོད་ཡིན་ཟེར་ཡ་དེ་ཁོ་རང་ཚོས་གསལ་པོ་ལབ་ཡོད་རེད། དེ་སང་སྦས་གསང་གང་བྱེད་ཀྱི་ཡོད་མ་རེད། བྱས་ཙང་ཁོ་རང་ཚོས་ཀྱི་ཤིས་ཙང་ཟེར་དུས་ཙམ་པ་བོད་རང་སྐྱོང་ལྗོངས་གཅིག་པུ་གཅིག་ལ་མ་གཏོགས་ཅིག་བོད་ཀྱི་ས་ཁུལ་གཞན་པ་ལ་ཡང་གོ་གི་མེད་པའི་གནས་སྟངས་ཅིག་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཊི་བེཊ་ཟེར་ནས་ཨ་ནི་བཙན་བྱོལ་ནང་ལ་ཕེབས་བྱས་བེད་སྤྱོད་བཏང་ཡ་དེ་གིས་ཨ་ནི་བོད་ཆེན་པོ་ལ་གོ་གི་ཡོད་པས་ན་དེ་དངོས་ཡོད་མ་རེད་བ། བོད་ནང་བོད་ཀྱི་སྐོར་ལ་དེབ་ག་ཚོད་ཡོད་རེད། ང་ཚོ་བཙན་བྱོལ་མ་སླེབས་སྔོན་ནས་དེ་གའི་ཚང་མ་ལོག་ལ་ཊི་བེཊ་བྲིས་བསྡད་ཡོད་རེད་མ་གཏོགས་ཅིག་གིས་བོད་ལ་ཐུ་བྷོད་དེ་ཊི་བེཊ་ཆགས་པ་རེད། འདི་ཁོ་འཁྱོག་བཤད་ག་ཚོད་མོ་ག་ཚོད་བྱས་པ་ཡིན་ནའི་ད་རྒྱ་ནག་ནང་ལོགས་ལ་ད་ད་ཁྱེད་རང་གསུངས་པ་ནང་བཞིན་རེད། ཁོ་རང་ཚོའི་གི་བྲིས་མདོག་ཁ་པོ་རེད། རིམ་པས་རིམ་པས་བོད་ཟེར་ཡ་དེ་མེད་པ་བཟོ་མདོག་ཁ་པོ་རེད། ཡིན་ནའི་དཀའ་ངལ་ཆེ་ཤོས་འདི་རྒྱ་ནག་གི་ཕྱི་ལོགས་ལ་ཀློག་མཁན་ཚོ་གི་འདི་མགོ་ཚོས་ཀྱི་རེད་ཚོས་ཀྱི་མ་རེད། ཤི་ཙང་ཟེར་ན་ག་ཟེར་དགོས་ད་ཤིན་ཅང་ཟེར་ཡ་དེ་དེ་ག་ཤུགས་ཆེན་པོ་ཞིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཤིན་ཅང་ཁོང་ཚོས་ཀྱི་ད་ནི་ཤར་ཏུར་ཀི་སི་ཐན་གྱི་མི་རིགས་ཚོ་ང་ཚོ་ཤིན་ཅང་བེད་སྤྱོད་བཏང་། ངས་ནི་ཤིན་ཅང་ཟེར་ཚིག་དེ་བེད་སྤྱོད་བཏང་མི་དགོས་ཡ་ཐབས་ཤེས་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་ཐབས་ཤེས་བྱས་བསྡད་དགོས། ད་གང་ལྟར་སྲིད་བྱུས་ངོ་མ་དེ་ག་རེ་སྟོན་དགོས་རེད་ཟེར་ན། སློབ་གྲྭའི་ནང་ལོགས་ལ་བོད་པའི་སྐད་ཡིག་མེད་པ་བཟོ་ཡ། ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་ཀྱི་རྒྱལ་ཁབ་ཀྱི་མིང་ནས་བྱས་ནས་ཨ་ནི་གྲོང་ཁྱེར་ནས་བྱས་གྲོང་རྡལ་ནས་བྱས་གྲོང་གསེབ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ནའི་མིང་བསྒྱུར་བརྒྱབ་བྱས། གང་ལྟར་མཐའ་མ་དེ་ཨ་ནི་ཅིག་ད་བོད་པའི་མིང་ཁོ་རང་རྩ་བ་ཉིད་ནས་ལྷག་ཡ་མེད་པ་གནས་སྟངས་ཅིག་བཟོ་ཡ་གི་འདི་བྱས་བསྡད་ཡོད། ད་ང་ཚོ་གདོང་ལེན་བྱེད་སྟངས་དེ་ད་ལྟ་དེ་ང་ཨ་མི་རི་ཀ་ཕྱིན་པའི་སྐབས་ལ་ད་ག་རང་ལབ་བསྡད་དགོས། ཕྱི་སྲིད་ལས་ཁུངས་ཡིན་ནའི་སུ་ཡིན་པ་ཡིན་ནའི་ད་དེ་ཚོ་ང་ཚོས་གནད་འགག་ཆེན་པོ་ཞིག་ད་ལྟ་གི་ཡོད། ད་རྒྱ་ནག་གི་ཐབས་ཇུས་ཀྱི་ཐོག་ནས། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོས་རྩ་བ་ཉིད་ནས་དེ་བེད་སྤྱོད་བཏང་ན་འགྲིག་གི་མ་རེད་ད་ཟེར་ན་ཁོ་ཚོ་ག་བ་ག་བ་ཕྱིན་ཟེར་གྱི་འདུག་གང་ལྟར་ད་རང་དབང་ལུང་པ་ང་ཚོས་སྙོབ་ས་དེ་གའི་རྩ་བ་ཉིད་ནས་བེད་སྤྱོད་བཏང་གི་མ་རེད་བསམ་གྱི་འདུག་ང་ཚོ་ཡིན་ནའི་དེ་འབོད་སྐུལ་མུ་མཐུད་ནས་ཞུ་ནས་བསྡད་དགོས་རེད་མ་གཏོགས་ཅིག་གིས་ཁོ་རྒྱ་ནག་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ཚང་མས་ཁ་ཉན་འགྲོ་བསྡད་པ་ཡིན་ན་ཏག་ཏག་བསྡད་ཁོ་རང་ཡོད་མ་རེད་བ། ད་དེ་ད་ལྟའི་གནས་སྐབས་དེ་ལ་མང་པོ་ཅིག་གིས་དེ་རྒྱ་ནག་གང་ཤེས་བྱེད་རྒྱུ་མེད་པ་དེ་མང་པོ་ཅིག་ཤེས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་ལས་ཀ་བྱེད་ཡ་ཏོག་ཙམ་སྟབས་བདེ་ཡོད་རེད། ཡིན་ན་འདི་ང་ཚོ་མུ་མཐུད་ནས་འབད་བརྩོན་བྱས་བསྡད་དགོས་ཀྱི་རེད། དེའི་ནང་དོན་གྱི་གནད་འགག་དང་ཚང་མ་ལོག་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཁོ་མིང་གཅིག་པོ་གཅིག་པོ་རྒྱབ་རེད་ཟེར་ཡ་དེ་རྩ་བ་ཉིད་ནས་མ་རེད། ད་ལྟ་དེ་གོང་ལ་གསུངས་པ་རེད། ད་འདི་རྒྱ་ནག་གི་བར་སྐབས་བོད་རྒྱ་སྒྱུར་བྱེད་ཡག་གི་སྲིད་བྱུས་མང་པོ་ཡོད་པའི་ནང་ནས་ད་སྲིད་བྱུས་ཕལ་ཆེར་གསར་ཤོས་ཅིག་ཆགས་བསྡད་ཡོད་ཟེར། ད་རྒྱ་ཁྱབ་ཀྱི་སྲིད་བྱུས་བཟོ་འདྲ་ཅིག་ད་བོད་སྐད་བོད་ཡིག་ལ་ཡ་ཆ་བཞག་ན་རང་སྐྱོང་ལྗོངས་ནང་ལ་ཡ་བོད་ཡིག་གི་ད་བོད་ཀྱི་སྐད་ཡིག་གི་འཛིན་གྲྭ་ཙམ་མ་གཏོགས་མེད་པ་བཟོ་ཡ་དེ་ད་ལོ་མང་པོ་ཕྱིན་ཚར་བ་རེད། ད་ལྷག་བསྡད་ས་དེ་གའི་དེ་ད་རྔ་བ་ཁུལ་གྱི་ཟི་ཁྲོན་ཞིང་ཆེན་ནང་གི་རྔ་བ་ཁུལ་དང་ཨ་ནི་ཀན་ལྷོ་ཁུལ་ས་ཆ་དེ་འདྲ་ཁ་ཤས་ཅིག་ཡོད་པ་འདྲ། ད་དཔེར་ན་ཉེ་ཆར་རང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་རྒྱུས་ལོན་བྱས་བྱས་དཀར་མཛེས་བོད་རིགས་རང་སྐྱོང་ས་ཁུལ་གྱི་ནང་ལོགས་ལ་ཡ་2025་ཚུན་ཆད་ལ་བོད་ཡིག་རྩ་བ་ཉིད་ནས་མེད་པ་ཆགས་ཡ་བྱས་བྱས། ད་ཡིན་ནའི་ད་ལོ་སློབ་གྲྭ་འདུག་འགོ་བཙུགས་པ་དང་དགེ་རྒན་ཚོ་རུབ་རུབ་བྱས་བྱས་བོད་ཀྱི་སྐད་ཡིག་སློབ་ཁྲིད་ཆོག་གི་མ་རེད། དགེ་རྒན་ཁྱེད་རང་ཚོ་ཡང་མིན་ན་རྒྱ་སྐད་རྒྱ་ཡིག་སྦྱང་། ཡང་མིན་ན་ལས་ཀ་གཞན་དག་འཚོལ། ཡང་མིན་ན་བོད་ཡིག་ཡོད་སའི་སློབ་གྲྭ་རྒྱུགས་བྱས་བྱས། ཁ་ད་ལྟ་ལོ་གཉིས་ལྷག་ཡ་འདི་སློབ་འབྲིང་གི་ལོ་གཉིས་ད་བཅུག་ཚར་བ་དེ་ལྷག་མ་དེ་ཡོད་ཙང་དེའི་རྗེས་ལ་བོད་ཡིག་རྩ་བ་ཉིད་ནས་ཡོད་མ་རེད། ཡིན་དུས་ཙམ་པ་ད་རྒྱ་སྒྱུར་སྲིད་བྱུས་དེ་ཆེན་པོ་ཞེ་པོ་ཅིག་རེད་འདུག་རྣམ་པ་ཚོས་ད་མང་པོ་གསུང་གི་ཡོད་རེད། འོ་འདི་འདྲའི་གི་དུས་ཚོད་ལ་བོད་ཆགས་འཇིག་ད་སྔོན་མ་སྐྱབས་མགོན་རིན་པོ་ཆེ་བོད་ཆགས་འཇིག་གི་མཚམས་ལ་སླེབས་བསྡད་གསུང་ཡ་དེ་ད་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཆགས་པ་ཅིག་ལ་གཟིགས་ཀྱི་ཡོད་ན། ཡོད་པ་ཡིན་ན་ད་དེ་ག་རེ་གདོང་ལེན་གནང་ཡོད་རེད། སྲིད་བྱུས་ནི་རྒྱ་ནག་གཞུང་གི་ལག་བསྟར་བཀའ་བཏང་ཚད་ཅིག་གི་ལག་བསྟར་བྱས་མ་བྱས་ན་མ་འགྲིག་ཡ། དེ་ག་འདྲ་ཅིག་བཙན་པོ་དབང་ཡོད་ཀྱི་ཐོག་ནས་བཏང་ཡོང་གི་རེད། ཡིན་དུས་ཙམ་པ་ག་རེ་ད་ཅིག་འབྱུང་འགྱུར་གྱི་ལོ་10འི་ནང་ལོགས་ལ་ཡ་གནས་སྟངས་ག་རེ་ཆགས་ཀྱི་རེད། དེ་ནས་ཕར་བརྩིས་པ་ཡིན་ན་མི་རབས་གཅིག་འདི་གི་ནང་ལོགས་ལ་ཡ་གནས་ཚུལ་ག་རེ་ཆགས་ཀྱི་རེད། ཨ་ནི་འཐབ་རྩོད་ཀྱི་རང་བཞིན་ཁོ་རང་ག་འདྲ་ཆགས་ཀྱི་རེད། ད་ལྟ་བར་དུ་ང་ཚོ་རེ་བ་བཅོལ་བསྡད་ཡ་དེ་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་གི་ཞུམ་པ་མེད་པའི་སྙིང་སྟོབས་དེའི་སྒང་ལ་ཡ་རེ་བ་བཅོལ་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་བོད་ནང་ལོགས་ཡོད་མཁན་བོད་མི་ཚོས་ཀྱི་མང་པོ་ཅིག་གིས་ད་ལྟ་རྒྱ་ནག་སྲིད་བྱུས་དེ་ལ་འདོད་པ་ད་ཡོད་མ་རེད་དེ། ཡིན་ནའི་ད་བཙན་དབང་གི་ཐོག་ནས་བྱེད་བཅུག་གི་ཡོད་དུས་ཙམ་པ་ལ་དེ་མ་འགྲོ་རང་འགྲོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ཡང་ཁོ་རང་ཚོའི་ངོས་ནས་ཐབས་ཤེས་སྣ་ཚོགས་ཅིག་ཏན་ཏན་བཏོན་ཡོང་གི་རེད་བསམ་གྱི་འདུག་བོད་ནང་ལོགས་ལ་ཡོད་མཁན་གྱི་བོད་པ་ཚོའི་གི་ཅིག་འཚེ་བ་མེད་པའི་ལས་འགུལ་སྤེལ་སྟངས་དང་རྣམ་འགྱུར་བསྟན་སྟངས་ཚོ་འཛམ་བུ་གླིང་ནང་ལོགས་ལ་ད་ལྟ་བྱུང་མ་མྱོང་བ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཡང་ཁ་ཤས་ངས་ངོ་ཤེས་པ་དེ་ཚོས་ཅིག་བོད་ནས་ཚུར་ཡོང་བཞག་པ་དེ་འདྲའི་སྐད་ཆ་བཤད་དུས་ཙམ་པ་བ་ད་ཁོང་ཚོ་ཐབས་ཤེས་ག་ཚོད་མང་པོ་ག་ཚོད་བྱས་པ་ཡིན་ནའི་ང་ཚོ་བོད་པ་ལས་སླ་པོ་ཡོད་མ་རེད། དེ་རྩ་བ་ཉིད་ནས་འགྱུར་བ་བཏང་ཐུབ་ཀྱི་མ་རེད་ཟེར་དེ་འདྲའི་ཡོང་བསྡད་ཀྱི་འདུག་ད་ཡིན་ནའི་གཞུང་རང་གི་སྲིད་བྱུས་ཀྱི་འོག་ནས་ཐོག་ནས་བྱེད་ཡོང་གི་ཡོད་དུས། འདི་ལོ་10 15 20་དེ་འདྲ་ཕྱིན་པ་ཡིན་ན་མི་རབས་གཅིག་ཆ་ཚང་ཞིག་ཨ་ནི་རྒྱ་ལ་ཡ་འགྱུར་འགྲོ་ཡ་གི་ཉེན་ཁ་འདི་དང་། ད་འདི་ཨ་ལས་ཤེས་ཡོན་སྤྲད་སྟངས་གཅིག་པོ་མ་རེད། ད་འདིའི་སྒང་ལ་དེང་སང་དམག་སྦྱོང་སྤྲད་ཡ་དང་དེ་འདྲ་བྱེད་དུས་ཙམ་པ་ལ་ཡ་བོད་པའི་གི་སྤུ་གུ་དེ་གའི་བསམ་བློ་ཁོ་རང་རྦད་དེ་རྒྱ་ལ་འགྱུར་ཡ་གི་སྲིད་བྱུས་འདི་ད་རྒྱལ་སྤྱིའི་ནང་ལ་ གཏན་འཇགས་སློབ་གྲྭའི་ནང་ལ་སྤུ་གུ་ད་ས་ཡ་གཅིག་མ་ཟིན་ཙམ་ཡོད་སོང་ཡ། ད་འདི་ཚོ་ ད་འདི་གའི་ཚང་མ་འབྲེལ་བ་ཆགས་བསྡད་ཡོད་རེད་པ། འདི་གའི་ཚང་མ་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དཀར་མཛེས་ཁུལ་ལ་རེད། རྔ་བ་ཁུལ་དུ་བ་ལ་ཡ་འདུག་བྱས་ནས་སྲིད་བྱུས་བེད་སྤྱོད་བཏང་ཡོང་ཡ་དང་། ཨ་ནི་དེ་ནས་ཅིག་ཡང་རྨ་ལྷོ་ཁུལ་དུ་བ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་བོད་པའི་གི་སྐད་ཡིག་བཀོལ་སྤྱོད་བྱེད་ཡ་གི་སྒྲིག་གཞི་ཚོའི་འགྱུར་བ་བཏང་ཡོང་དེ་ཚང་མ་ལོ་ད་རིམ་པ་མི་འདྲ་རེད་མ་གཏོགས་ཅིག་གི་གཞན་པ་སྲིད་བྱུས་གཅིག་རང་ཐོག་འགྲོ་བསྡད་ཀྱི་ཡོད་རེད། གཏན་སྡོད་སློབ་གྲྭ་ཚོ་ནང་ལོགས་ལ་བོད་མི་ས་ཡ་གཅིག་དང་སྤུ་གུ་ལོ་3་ནས་6་བར་ལ་འབུམ་གཅིག་དང་ཕྱེད་ཀ་ཞིག་ཡོད་བསྡད་པ་འདི་གའི་འདི་སྲིད་བྱུས་ངན་པ་ཞེ་པོ་ཅིག་རེད། གཏིང་ཟབ་པོ་ཞེ་པོ་ཅིག་རེད། འདི་ལ་ཡང་ད་རྒྱ་ནག་ཁོ་རང་ཚོའི་ངོས་ནས་འདི་ལ་ངེས་པ་ག་ཚོད་ཅིག་རྙེད་ཀྱི་རེད་མ་རེད། འདི་ག་ཚོད་ཚོད་བར་དུ་ཁོ་ཚོས་རྒྱུན་འཁྱོངས་ནས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ཡ་དེ་ཚོ་སྒང་ལ་དྲི་བ་ཆེན་པོ་ཞིག་གནས་ཀྱི་རེད། ཞི་ཅིན་ཕིང་ཁོ་རང་གི་ཁོ་རང་ད་ལྟ་ད་སྐབས་གསུམ་པ་སླེབས་བསྡད་ཡོད་རེད། དེ་ནས་ད་དུང་ཁོ་མུ་མཐུད་ནས་ག་ཚོད་གནས་ཀྱི་རེད་གནས་ཀྱི་མ་རེད། ཁོ་རང་གི་སྲིད་བྱུས་འདིའི་འོག་ནས་མུ་མཐུད་ནས་ཡང་ག་ཚོད་ཅིག་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། མི་མང་གི་ལྟ་སྟངས་ག་འདྲས་ཡོང་གི་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཤུགས་སྣོན་ག་འདྲས་ཡོང་གི་རེད། ཁ་སང་དེ་ཚོ་བཤད་ཡོང་དུས་ཙམ་པ་ལ་དཔེར་ན་བོད་སྐོར་ལ་གནས་ཚུལ་བཏོན་ཡོང་པ་ཡིན་ན་Global Times་དང་དེ་ཚོའི་ནང་ལ་ད་ཁོ་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་འཁྱོག་བཤད་བཤད་ཡ་གི་བརྒྱུད་ལམ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་དུས་དེ་ཚོའི་ནང་ལ་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཉམས་ཞིབ་བྱས་སྙན་ཐོ་བཏོན། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་མཁས་དབང་ཚོས་སྙན་ཐོ་བཏོན་བྱས་ཡོད་ཚོ་ཁོ་ཚོ་ཞེ་པོ་ཅིག་ཕོག་གི་ཡོད་པ་དེ་ཁོ་རང་བཞིན་གྱི་ད་བཏོན་ཡོང་གི་འདུག་ཁ་སང་འདིའི་སྒང་ལ་ཡང་གདོང་ལེན་མང་པོ་ཅིག་བྱས་བསྡད་ཀྱི་འདུག་ཁོ་རང་ཚོ་རང་གི་མིའི་མིང་སྒང་ལ་བྲིས་ཡ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་མིའི་མིང་གཡར་བཞག་ཡོད་དེ་འདྲའི་སྒང་ལ་བྲིས་ཡ་ཡིན་པ་ཡིན་ནའི་རེད། དེ་འདྲའི་སྒང་ལ་ཅིག་གདོང་ལེན་དང་འགོག་ལེན་འདྲ་བོ་བྱེད་ཡ་གི་ཐབས་ཤེས་མང་པོ་བྱེད་བསྡད་ཀྱི་འདུག་ད་ང་ཚོས་ད་ལྟ་བྱེད་ཐུབ་ཡ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་དེ་ཚོའི་གནས་ཚུལ་རེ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 ་བྱས་ནས་ཁྱེད་རང་ཚོ་རླུང་འཕྲིན་ཁང་ནང་ལོགས་ལ་དེ་ཚོ་སྟོན་གྱི་ཡོད་རེད། རླུང་འཕྲིན་ནང་ལ་སྟོན་བཞག་པ་ཚོ་གཞུང་མང་པོ་ཅིག་ལྟ་གི་ཡོད་རེད། སྲིད་བྱུས་འཛིན་སྟངས་ག་འདྲ་བྱེད་མིན། ད་ནང་བཞིན་བྱས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་བདེ་སྲུང་གི་བརྒྱུད་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་། ད་ལྟ་ང་ཚོ་ཕར་ཚུར་རྒྱལ་ཁབ་ཁག་ནང་ཕྱིན་པའི་སྐབས་ལ་ཡ་ཕྱི་སྲིད་ལས་ཁུངས་སོ་སོ་སོ་ཡིན་ནའི་རེད། ཆབ་སྲིད་མི་སྣ་སོ་སོ་སོ་ལ་ད་དེ་འདྲ་དེ་འདྲ་ཡོང་གི་འདུག་དེ་འདྲ་དེ་འདྲ་ཡོང་གི་འདུག་དེ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་དཔེར་ན་ཁ་སང་ང་ཚོ་མའིག་གྷ་ལ་གྷར་དང་ཁོང་ཚོ་ཐུག་པ་རེད། རཱ་ཇ་ཀྲིཤ་ན་མུར་ཏི་ཁོང་ཚོ་ཐུག་པའི་རྗེས་ལ་ཁོང་ཚོ་བསྒྲགས་གཏམ་ཞིག་སྤེལ་ཡོད་རེད། རྒྱ་ནག་རང་སྒང་ལ་ཡང་ད་China Select Committee་འདི་ད་ལྟ་དེ་གསར་པ་བཙུགས་ཚར་ལོ་གཅིག་ཟེར་འགྲོ་མ་འགྲོ་གནས་སྟངས་རེད། ཁོང་ཚོ་ཡིན་པ་ཡིན་ནའི་དེ་ཚོ་སྒང་དོ་སྣང་ད་ཁ་སང་འགྲེལ་བཤད་རྒྱབ་དུས་ཙམ་པ་ཨ་ནི་ཁོང་ཚོས་དོ་སྣང་བྱས་བྱས་བསྒྲགས་གཏམ་སྤེལ་ཡོང་གི་འདུག་བ། དེ་འདི་འདྲའི་གི་ཐོག་ནས་ད་ང་ཚོ་འབད་བརྩོན་བྱེད་ཡ་རེད་མ་གཏོགས་བོད་ནང་ལོགས་ལ་ནི་ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད། ད་དེ་ཚོའི་རླུང་འཕྲིན་གི་བརྒྱུད་ནས། དཔེར་ན་ད་ལྟ་བོད་ལ་གནས་ཚུལ་འགྲོ་ཐུབ་ཀྱི་ཡོད་པ་དེ་ཚོའི་བརྒྱུད་ནས་ད་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་གི་དགོངས་པ་གཏིང་ཟབ་པོ་བཞེས་དགོས་ཀྱི་འདུག་ག་རེ་ག་རེ་བོད་ནང་ལོགས་བོད་མི་ཚོ་ཁོང་ད་ལྟ་གོང་ལ་གསུངས་པ་རེད། ཅིག་གི་དྲག་གནོན་གདུག་རྩུབ་སྲིད་བྱུས་ད་དེ་མཁས་པ་མང་པོས་བཤད་དུས་ཙམ་པ་ག་ད་བཙོན་པ་བཙོན་ཁང་ཆེན་པོ་ཅིག་ནང་བླུགས་བཞག་པ་རེད་ཟེར་འདྲ་བོ་བཤད་ཀྱི་ཡོད་རེད། བོད་ནང་གི་བོད་མི་ཚོ་ག་རེ་བྱས་ཡོད་རུང་། ད་འདིར་བ་ད་ལྟའི་སྐད་ཆ་ག་རེ་བཤད་ཡོད་རེད། གུང་སེང་མར་སླེབས་དུས་ཙམ་པ་སྤུ་གུ་ནང་ལ་བོད་སྐད་རྒྱབ་རོགས་བྱེད་ཀྱི་མི་འདུག་ཟེར་སྐད་ཆ་ད་བོད་སྐད་གང་ཐུབ་ཐུབ་རྒྱབ་ཡས་དེ་བོད་སྐད་རྒྱབ་ཡས་ལ་ད་ནང་ལ་བཀག་སྡོམ་བྱས་ཐུབ་ཡ་ཁག་པོ་རེད་བ། འཛིན་གྲྭ་ཁྲིད་མ་བཅུག་ཡས་དེ་འདྲས་བྱེད་ཀྱི་ཡོད་རེད་བ། ད་དཔེར་ན་སྒེར་གྱི་བོད་ཡིག་འཛིན་གྲྭ་ཁྲིད་ཡས་དེ་ཚོ་ཁྲིད་མ་བཅུག་ཡས་དེ་འདྲས་བྱེད་ཀྱི་ཡོད་རེད། དེ་རིང་རང་ང་ཚོ་གནས་ཚུལ་ཐོན་ལྷ་ས་དགེ་རྒན་གཅིག་གིས་བོད་ཡིག་ཟླ་ཉིན་2022་ལོ་ལ་ཡ་དེ་བོད་ཡིག་དེ་ཟུར་ཁྲིད་བྱས་བྱས་ཊུ་ཤན་བྱས་བྱས་རྒྱ་མིའི་སྒོར་མོ་20000་གི་ཉེས་ཆད་བཏང་། ཨ་ནི་དྲི་རྩད་བྱས་འདི་བྱས་ཤག་ད་འདི་གནས་ཚུལ་དེ་ངས་ད་ ད་ག་ད་ག་ཚོད་བྱས་པ་ཡིན་ནའི་ག་ད་གཞུང་གཅིག་གིས་མར་དྲག་གནོན་ག་ཚོད་བྱས་པ་ཡིན་ནའི་མི་མང་ལ་ཡ་ཕོག་པ་ཅིག་ཡོང་གི་ཡོད་པ་དེ་ཁོ་གསལ་པོ་རེད། ད་ལྟ་ལམ་སང་མེད་པ་རེད་ཕྱིན་པ་ཡིན་ནའི་ཁོ་རིམ་པས་རིམ་པས་ཀྱིས་མི་མང་གི་རྣམ་འགྱུར་དེ་ཐོན་ཡོང་གི་རེད་མ་གཏོགས་ཅིག་གིས་བོད་ནང་ཡོད་མཁན་ཚོ་ཚང་མ་ལོག་རྒྱ་ནག་མགོ་སྒུར་བྱས་བསྡད་བསྡད་ཡོད་མ་རེད། གནས་ཚུལ་དྲག་པོ་ག་ཚོད་ཡིན་པ་ཡིན་ནའི་ད་ལོ་བཙན་བྱོལ་ནང་ང་ཚོ་བཙན་བྱོལ་ནང་སླེབས་ལོ་64་ཙམ་འགྲོ་གི་ཡོད་རེད། རྒྱ་མི་བོད་ནང་སླེབས་ལོ་70་ལྷག་ཙམ་འགྲོ་གི་ཡོད་རེད་དེ། ད་ལྟ་བར་དུ་བོད་ནང་ཡོད་མཁན་བོད་མི་ཚོ་གིས་ལྷག་བསམ་རྣམ་དག་གིས་སོ་སོའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་བསྡད་པ་རེད་བ། ད་དུང་ཡིན་ནའི་མུ་མཐུད་ནས་འཐབ་རྩོད་བྱེད་མཁན་བྱེད་བསྡད་ཀྱི་རེད་མ་གཏོགས་ཅིག་གིས་མི་ཚང་རེ་རེ་ནང་རྒྱ་མིའི་དམག་མི་རེ་རེ་བཏང་བྱས་བཀག་སྡོམ་བྱེད་ཐུབ་ཁག་པོ་རེད་བ། ད་བོད་ནང་གི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། བཙན་བྱོལ་ནང་གི་སྒྲིག་འཛུགས་འདི་གང་ལྟར་བོད་ནང་ནས་མཉམ་སྐྱབས་མགོན་རིན་པོ་ཆེ་མ་གོ་ཀ་ན་སྒྲིག་འཛུགས་ཡོད་པ་དང་མེད་པ་བྱས་ན་སྒྲིག་འཛུགས་འདི་ཡོད་པ་འདི་ཞེ་དྲག་གལ་ཆེ་རེད། ད་དཔེར་ན་ད་ལྟ་ཨ་མི་རི་ཀ་འདུག་ཕེབས་བྱས་སྲིད་སྐྱོང་གི་མཚན་ཐོག་འདུག་ཕེབས་བྱས་གྲོས་ཚོགས་ཀྱི་འཐུས་མི་སྤྱན་འདྲེན་ཨ་མི་རི་ཀའི་གཞུང་གི་མི་སྣ་སྤྱན་འདྲེན་དང་མ་གཞི་ད་ལུང་པ་ག་པར་ཕེབས་ཡིན་ནའི་མི་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་རྗེས་དྲན་གྱི་ཐོག་ནས་སྒྲིག་འཛུགས་འདིའི་ཐོག་ནས་ཕེབས་ཀྱི་ཡོད་རེད། ཡིན་ནའི་སྒྲིག་འཛུགས་འདི་ལ་བར་སྐབས་ནས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་མཐོང་ཚུལ་མང་པོ་ཞེ་ཅིག་དམངས་གཙོའི་ད་ལམ་ལུགས་འདིའི་ནང་ལོགས་ལ་ཡ་མཐོང་ཚུལ་མང་པོ་ཞེ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་དཔེར་ན་བར་སྐབས་ད་རེས་རང་གྲོས་ཚོགས་ཀྱི་ཚོགས་དུས་ཉི་མ་བཞི་ཙམ་ཞིག་འགྲོ་ཐུབ་ཡོད་མ་རེད། ལས་བསྡོམས་ཀྱི་ཚོགས་འདུ་འདི་མཇུག་སྐྱེལ་ཐུབ་ཡོད་མ་རེད། ཡིན་དུས་ཙམ་པ་བཙན་བྱོལ་བོད་མི་མང་ཨ་ནི་ད་ཁྲིམས་ཁང་ནང་ཆ་བཞག་ཡིན་ན་ཁྲིམས་དཔོན་གཅིག་མ་ཞིག་ཡོད་མ་རེད། འོས་བསྡུ་ལས་འགྲོ་ཡོད་རེད། འོས་བསྡུ་འགན་འཛིན་འཁྱོལ་འགྲོ་གི་ཡོད་རེད། ག་འདྲས་དམངས་གཙོ་འདི་ག་འདྲས་ཁུངས་འཁྱོལ་གི་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དགོངས་པ་བཞེས་རོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ འཐུས་མི་ཚོ་ཡིན་ནའི་མི་མང་གིས་བདམས་བཞག་ཡོད་རེད། སྲིད་སྐྱོང་ཡིན་ནའི་ད་སྲིད་སྐྱོང་བོད་མི་སྤྱིས་བདམས་བཞག་པའི་སྲིད་སྐྱོང་གནང་བཞག་ཡོད་རེད། ཐུགས་འགན་ཏན་ཏན་ཡོད་རེད། ཐུགས་འཚབ་ཡོད་100%ཐམ་པ་ཡོད་རེད། ཡིན་དུས་ཙམ་པ་ག་རེ་དཔེར་ན་ཐུགས་འཚབ་ག་རེ་ཡོང་གི་འདུག་ག་རེ་གནང་ཡ་ཡོད་རེད། ད་ད་ལྟ་བཤད་སྔ་དྲགས་རེད། དེ་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཞིག་བཙུགས་བཞག་ཡོད་རེད། དེའི་སྙན་ཐོ་དེ་ཁ་སང་གྲོས་ཚོགས་སྔོན་ལ་ཡང་སླེབས་ཐུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ཕྱི་ཟླ་2པའི་ཟླ་མཇུག་དེ་ཁོ་གྲོས་ཆོད་དགོངས་དོན་གྱི་དུས་ཚོད་ངེས་ཅན་ཞིག་བཞག་བཞག་ཡོད་རེད། དེའི་ནང་སྙན་ཐོ་ཆ་ཚང་ཡང་འབྱོར་ཚར་དགོས་ཀྱི་རེད། ཕྱི་ཟླ་3པའི་གྲོས་ཚོགས་ནང་ལོགས་ལ་ཡང་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་གི་ད་ལས་རིམ་ཆ་ཚང་ཞིག་ཚོགས་གཙོ་རྣམ་པ་གཉིས་བང་སྒྲིག་དགོས་ཀྱི་ཡོད་རེད། ད་དེའི་སྐབས་དེ་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་དེའི་རྗེས་ལ་ནི་ད་དུང་མ་འགྲིག་པ་འདྲ་བོ་བྱས་ན་ད་ང་ཚོ་འདི་སྒང་ལ་སྐད་ཆ་བཤད་དགོས་ཡ་ཆགས་ཀྱི་རེད། དེའི་བར་དུ་ཅིག་ང་ཚོ་སྒུག་བསྡད་པ་ཡིན་ན། ད་ལྟའི་གི་གནས་སྟངས་འདིའི་འོག་ནས་ད་གྲོས་ཚོགས་ཀྱི་ཐབས་ལམ་ཅིག་སྟོན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཨ་ནི་གྲོས་ཚོགས་ཡོད་པའི་གི་དགོས་པ་ག་རེ་ག་རེ་ཆགས་ཀྱི་ཡོད་རེད། དེ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ང་ཚོ་འཐབ་རྩོད་དང་སྒྲིག་འཛུགས་དེ་ཡག་པོ་ཡོང་ཡ་གི་ཆེད་དུ་བཙུགས་བཞག་རེད་མ་གཏོགས་ཅིག་གི་སྒྲིག་འཛུགས་གཏོར་ཡ་གི་ཆེད་དུ་བཙུགས་བཞག་མ་རེད་བ། 2011ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་ག་ད་སྐུ་དབང་རྩིས་སྤྲོད་གནང་ཡ་དུས་ཚོད་དེ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་ལགས་དེ་དུས་ཚོགས་གཙོ་རེད། དེ་དུས་སྐུ་དབང་རྩིས་སྤྲོད་མ་གནང་རོགས་གནང་ཟེར་བྱས་རྗེས་ཞུ་སྐུལ་ཆེན་པོ་ཞུ་མཁན་རེད་རེད། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་པ་ག་ལ་ཡ་ཅིག་ལོ་མང་པོ་སྐུ་ལས་བསྐྱོན་ནས་ཡར་བསྒྲིགས་བཞག་གནང་པ་འདི་ད་ལྟའི་གནས་སྟངས་འདི་འདྲ་ཆགས་ཀྱི་རེད་རྩ་བ་ཉིད་ནས་དགོངས་ཡོད་ཀྱི་མ་རེད། ཡིན་དུས་ཙམ་པ། 2011ལོ་ལ་སྐྱབས་མགོན་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་པ་ནས་ད་ལྟ་བར་དུ་འཕེལ་རིམ་དེར་གཟིགས་པ་ཡིན་ན། མང་ཚོགས་ཀྱི་ལྟ་ཚུལ་ལ་ཡར་རྒྱས་ཁྱོན་ནས་ཕྱིན་མ་སོང་ཟེར་བ་རེད། འདི་ཞེད་སྣང་བྱས་ད་ཅིག་སྤྱི་ཚོགས་དྲ་རྒྱ་རེད་དེ་བཤད་མཁན་ད་དེ་འདྲས་ད་དངོས་སུ་བཤད་མཁན་ད་དྲ་རྒྱ་ཅིག་གི་རྒྱབ་ལོགས་ལ་གབ་བྱས་བཤད་མཁན་ད་མང་པོ་ཡོང་གི་ཡོད་རེད། ཡིན་དུས་ཙམ་པ། སྤྱི་འཐུས་གྲོས་ཚོགས་ནང་ལ་ཡང་དེ་འདྲའི་གླེང་སློང་བྱུང་བ་ཙམ་མ་ཡིན་པ། ཅིག་གི་སྤྱི་ཚོགས་ཁོ་རང་ཐ་དད་ཞེ་ཅིག་དབྱེ་ཅིག་ག་ཚོད་རེད་དབྱེ་བ་ཅིག་ཕྱེ་ནས་ཡོད་བསྡད་པའི་རྣམ་པ་དེ་ཡོད་རེད། ཡིན་དུས་འོས་བསྡུའི་སྐབས་འོས་བསྡུའི་ད་ལྟ་སྐུ་ངོ་གི་ད་ག་ཚོད་རེད་ལམ་སྟོན་ཟེར་བ་རེད་སྒྲིག་ཅིག་འཆར་སྣང་དེའི་ནང་ལོགས་ལ་ཡང་ཅིག་ཚང་མ་ཚུར་མཉམ་སྒྲིལ་གནང་ཡ་དེ་གསུངས་ཡོད་རེད། དེ་སྐུ་ངོ་ད་ལོ་མང་པོ་ཞེ་དྲག་འགྲོ་གི་ཡོད་མ་རེད། དེ་ཡིན་ནའི། སྲིད་སྐྱོང་གི་མཛད་ཁུར་བཞེས་པ་འདིའི་རིང་ལ་ཡ་དེ་སྐུ་ལས་ག་ཚོད་ཆགས་ས་རེད། གཅིག་སྒྲིལ་གྱི་རང་བཞིན་དེ་མེད་པ་ཡིན་ན། ནུས་པ་མཉམ་སྤུངས་བྱེད་ཡག་གི་ག་ཚོད་རེད། ནུས་པ་དེ་མེད་པ་ཡིན་ན། རང་བཞིན་དེ་མེད་པ་ཡིན་ན། གྱོང་ཆེ་ཤོས་དེ་ཁ་ཚ་དགོས་གཏུགས་སྒྲིག་འཛུགས་གནས་མ་གནས་དེ་འདི་ལས་ཉེན་ཁ་ཡོད་རེད། དཔེར་ན་སྤྱི་འཐུས་གྲོས་ཚོགས་མེད་པ་བྱས་ནས་སྲིད་སྐྱོང་གི་མཛད་ཁུར་བཞེས་པའི་རིང་ལ་ཡ་སྤྱི་འཐུས་གྲོས་ཚོགས་མེད་འདི་རྒྱུན་རིང་པོ་ལྷག་རེད། ཟླ་བ་ཁ་ཤས་ཤིག་ལྷག་པ་རེད། དུས་ཚོད་དེ་ཛ་དྲག་ཞེ་པོ་ཅིག་ཏོག་དབྱིབས་ཀྱི་དུས་ཚོད་དང་འདི་ཆགས་ཡོད། ག་རེ་ད་འདི་མང་ཚོགས་ཀྱི་བསམ་བློ་ག་རེ་བཏང་དགོས་རེད། འཛིན་སྐྱོང་ངོས་ནས་ག་རེ་གནང་ཡོད་རེད། སྤྱི་འཐུས་གྲོས་ཚོགས་ག་རེ་བྱས་ཡོད་རེད། ད་ག་ནང་བཞིན་ཅིག་གི་དོན་གཉེར་ཡོད་མཁན་ཅིག་སེམས་འཚབ་ཡོད་མཁན་དེ་ཚོས་ད་ཅིག་བགྲེས་པ་འདི་ཡིན་པ་ཡིན་ན་ག་རེ་ག་རེ་གནང་ཡོད་རེད། འདི་སྐྱོབ་ཡག་ག་རེ་གནང་ཡོད་རེད། དེ་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་གིས་སྐྱོབ་ཡག་གི་ཐབས་ལམ་གང་ཡང་ཡོད་མ་རེད། དཔེར་ན་ང་སྲིད་སྐྱོང་ལ་ཡང་འོས་འདེམས་བྱུང་བ་རེད། འཛིན་སྐྱོང་གི་འགན་འཁྱེར་ནས་ལས་ཀ་འགྲོ་གི་ཡོད་རེད། དམངས་གཙོའི་གི་འགྲོ་ལུགས་ཐོག་ནས་དམངས་གཙོའི་ཀ་བ་གསུམ་ཟེར་ཁྲིམས་ལུགས་དབང་འཛིན་ཁྲིམས་བཟོ་ལྷན་ཚོགས་དང་འཛིན་སྐྱོང་བཀའ་ཤག་ཟེར་ནས་འདུག་ཡོད་བསྡད་པ་འདི་གི་སོ་སོ་སོའི་གི་ས་མཚམས་དེ་ཟིན་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ལ་ང་སྲིད་སྐྱོང་ཡིན་ཟེར་ནས་ཇུས་གཏོགས་ཞེ་པོ་བྱེད་ག་བྱེད་ག་ཕྱིན་པ་བྱས། མ་འོངས་པ་འདི་གི་དམངས་གཙོའི་གི་འགྲོ་ལུགས་ཐོག་ནས་ཏག་ཏག་མེད་པ་ཡིན་ན་མ་འོངས་པ་འགོག་རྐྱེན་མང་བ་འཕྲད་སྲིད་གི་རེད། ད་ལྟ་ང་ཚོ་ག་རེ་གདོང་ལེན་བྱེད་དགོས་ཀྱི་ཡོད་ནའི་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་རེད། གདོང་ལེན་བྱས་བྱས་འགྲོ་ཡས་རེད། ངས་ཞེ་པོ་ཞེ་པོ་ཅིག་ད་ང་ཚོ་ཕར་ཚུར་ཞེ་པོ་ཅིག་བཤད་པ་ཡིན་ནའི་གང་ལྟར་མཐའ་མ་ལོ་མཐའ་མ་མཐའ་མ་དེ་ལ་ཡ་གྲོས་ཚོགས་ནང་ལ་ཕེབས་མཁན་ཡིན་ནའི་རྒྱ་གར་ལ་སྐད་བཤད་རྒྱུ་ཡིན་ནའི་བོད་ནས་ཚུར་ཕེབས་བཤད་རྒྱུ་ཡིན་ནའི་རེད། བོད་སྤྱི་པའི་རྩ་དོན་གྱི་ཆེད་དུ་ཡར་ཡོང་པ་རེད་མ་གཏོགས་ཅིག་གིས་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ག་ཡོང་མ་རེད་པ། བྱས་ཙང་ངས་སྐབས་སྐབས་ལབ་བསྡད་ཀྱི་ཡོད། རྒྱ་ནག་གིས་ང་ཚོ་ལ་བྱེད་མ་ཐུབ་ཡ་དེ་འདྲས་ང་རང་ཚོ་གིས་བྱེད་ཡ་ཉེན་ཁ་དེ་མཐོང་གི་འདུག་ད་དེ་འདྲས་བྱས་པ་ཡིན་ན་མ་འོངས་པའི་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ཡོད་མ་ཡོད་ཟེར་ཡ་དང་། ཨ་ནི་ད་ལྟ་བཅའ་ཁྲིམས་དོན་ཚན་དང་པོ་ནང་ལོགས་ལ་ང་ཚོས་བཤད་བཤད་ཡ་དེ་བཙན་པོའི་རྒྱལ་རབས་ནས་བྱས་ནས་གང་ལྟར་མ་གཉའ་ཁྲི་བཙན་པོ་ནས་བྱས་ནས་ད་ལྟ་བར་དུ་གི་ཨ་ནི་སྲིད་གཞུང་གིས་མུ་མཐུད་ནས་སྐྱོང་བསྡད་ཡོད་ཟེར་ལབ་དགོས་རེད། དེའི་གི་ཁྲིམས་མཐུན་གྱི་གནས་བབ་དེ་གས་ག་འདྲས་ཆགས་ཀྱི་ཡོད་མེད་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རྣམ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་རྒྱ་ཆེ་ས་ནས་དགོངས་པ་བཞེས་དགོས་རེད་མ་གཏོགས་ཅིག་ང་ཚོ་རྒྱ་ཆུང་ཆུང་ནས་ས་བར་གང་ཅིག་ད་ལྟ་ཡོད་མ་རེད། རྒྱ་མིས་བཙན་འཛུལ་བྱས་ནས་བསྡད་བསྡད་ཡོད་རེད། ཨ་ནི་ཅིག་འཐབ་རྩོད་ཅིག་ང་རང་ཚོ་ནང་ཁུལ་ལ་ཡང་ཅིག་རྩོད། ཨ་ནི་ང་ཚོ་ནང་ཁུལ་ཅིག་བཤད་ཐུབ་པ་ཡིན་ན་ཞེ་པོ་ཅིག་དཔའ་བོ་ཡིན་པའི་བཟོ་འདྲ་ཅིག་ཞེ་པོ་ཅིག་འཇོན་པའི་བཟོ་འདྲ་ཅིག་དེ་བསམ་བསྡད་པ་ཡིན་ན་ནོར་འཁྲུལ་རེད་བ། བྱས་ཙང་རྒྱ་ཆེ་ས་ནས་དགོངས་པ་བཞེས་རོགས་གྱིས་ཟེར་ནས་ངས་གྲོས་ཚོགས་ནང་ལོགས་ལ་ད་ག་རང་འབོད་སྐུལ་ཞུ་གི་ཡོད། ཁ་སང་ དུས་ཚོད་མང་ལ་ཡོད་རེད། ཁོང་སྐྱབས་མགོན་རིན་པོ་ཆེ་མི་ད་བར་སྐབས་ཅིག་ལྡི་ལི་ལ་ཡ་ཐོབ་ཡོད་གོ་ཡ་མེད་ག་དུས་ཚོད་ཕེབས་དགོས་ཡ་ས་དེ་ཚོ་ད་ང་ཚང་མ་ལ་ཤེས་བཞིན་པ་རེད། བྱས་ཙང་ད་ངས་ག་རེ་ཞུ་གི་ཡོད་རེད། སྤྱི་ཟླ་3པའི་གྲོས་ཚོགས་དེ་ཡར་སླེབས་བཅུག་ ཕྱི་ཟླ་གསུམ་པའི་གྲོས་ཚོགས་དེ་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐབས་ལམ་ཅིག་མ་བཏོན་རང་བཏོན་རེད་མ་གཏོགས་ཅིག་གིས་དེ་མ་བཏོན་པ་ཡིན་ན་ད་རིང་ང་ཚོ་དེ་མི་མང་གིས་བདམས་བཞག་པའི་གི་སྤྱི་འཐུས་ལྷན་ཚོགས་དེ་གི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ཡར་བཟོས་བཞག་པ་དེ་གཏོར་བཤིག་བཏང་མཁན་ཆགས་འགྲོ་གི་རེད་བ། དེའི་ལོ་རྒྱུས་ཀྱི་ནག་ཉེས་ཀྱི་མིང་འཁྱེར་ཡ་དེ་འདོད་པ་ཡོང་གི་མ་རེད་སུ་ལ་ཡིན་ནའི། ད་གང་ལྟར་མཐའ་མ་དེ་ལ་ང་ཚོ་བབ་ཅིག་ཐུག་གི་རེད། དེ་ངས་སེམས་ཁྲལ་ཡོད་མ་རེད་བསམ་གི་འདུག་ཡིན་ནའི་ད་དེ་ཁོ་མཁྲེགས་པོ་ག་ཚོད་བྱས་མ་བྱས་ཟེར་ཡ་དང་སྤྱི་ཚོགས་ནང་ཟིང་ག་ཚོད་ལངས་མ་ལངས་དེ་རེད། སྤྱི་བཏང་གི་མང་གཙོའི་ནང་ལོགས་ལ་བསམ་བློ་མི་མཐུན་པ་ཡོང་ཡ་རེད་དེ་བསམ་བློ་མི་འདྲ་ཡོང་ཡ་ཟེར་ཡ་ཚོ་ཁོ་རང་བཞིན་རེད། ཡིན་ནའི་ད་ལྟ་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པ་བྱས་ཙང་ངས་ཤུགས་ཆེན་པོ་གྲོས་ཚོགས་ནང་བཤད་བསྡད་ཀྱི་ཡོད་བ། ང་ཚོས་དེ་བྱེད་སྟངས་དེ་གཅིག་རང་བཙན་ཡོད་པའི་གི་རྒྱལ་ཁབ་ཀྱི་གྲོས་ཚོགས་གཅིག་གི་ནང་བཞིན་བྱས་བསྡད་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད་ད། ང་ཚོ་དེ་སྐྱབས་བཅོལ་བ་ལ་གནས་བསྡད་ཡོད་རེད། འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། འཐབ་རྩོད་བྱེད་མཁན་མི་རིགས་ཅིག་གི་ནང་བཞིན་བྱས་ནས་ཨ་ནི་ང་ཚོ་དེ་གཅིག་ནུས་པ་མཉམ་སྤུངས་བྱེད་ཡ་དང་དེ་ཚོ་བྱ་ག་དེ་བྱེད་དགོས་ཀྱི་ཡོད་རེད། འཛིན་སྐྱོང་བཀའ་ཤག་ངོས་ནས་སོ་སོའི་ལས་འགན་ཏག་ཏག་བྱས་ནས་འཁྱེར་འགྲོ་བསྡད་ཡོད། ད་ལྟ་བར་དུ་ལས་ཀ་བྱེད་སྟངས་ཡིན་པ་ཡིན་ནའི་གྲོས་ཚོགས་ཆབ་སྲིད་ནང་ལ་ཐེ་བྱུས་བྱེད་ཀྱི་མེད་ཟེར་ནས་ཐེངས་མ་མང་པོ་ལབ་ཚར་བ་ཡིན། ཐེ་བྱུས་བྱེད་མཁན་ཡོད་པ་ཡིན་ནའི་དེ་གང་ཟག་བཀའ་བློན་འདི་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་བཀའ་ཤག་མེད་ད། ང་ཚོ་མི་དམངས་གཙོའི་གི་འགན་བསྐུར་བ་ནང་བཞིན་བྱས་ནས་འཛིན་སྐྱོང་གི་ལས་ཀ་བྱེད་དགོས་ཡ་དེ་བྱེད། གྲོས་ཚོགས་ནང་ལོགས་ལ་གླེང་སློང་ག་རེ་བྱུང་བ་ཡིན་ནའི་སྐབས་དེ་དུས་བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་པ་དེ་ང་ཚོས་གསལ་པོ་བཟོ་གི་རེད། དེ་ང་ཚོའི་ལས་འགན་རེད། ད་གསན་དང་མི་གསན་དང་གནང་དང་མི་གནང་ཟེར་མཁན་དེ་གྲོས་ཚོགས་འཐུས་མི་གི་ཆ་ལ་རེད། གྲོས་ཚོགས་འཐུས་མི་ཚང་མ་བོད་པ་རེད་མ་གཏོགས་ཅིག་རྒྱ་མི་སླེབས་བསྡད་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་ཏན་ཏན་དགོངས་པ་བཞེས་ཀྱི་རེད་ཟེར་ནས་ང་རེ་བ་འདྲ་བོ་དེ་འདུག་སེ་བརྒྱབ་བསྡད་དེ་ཡོད། དེ་ཙང་ང་ཚོ་སྤྱི་ཟླ་གསུམ་པ་བར་དུ་སྒུག་ཡང་ད་རིང་འདི་བ་ལས་སྐད་ཆ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཤད་ཨ་ནི་སྤྱི་ཚོགས་འཁྲུག་ཡ་ཆགས་བསྡད་པ་ཡིན་ན་དེས་ཕན་ཐོགས་ཡ་གང་ཡང་མི་འདུག་ང་། ལགས་སོ། མ་འོངས་པ་དུས་ཚོད་ཅིག་ཞུས་རྗེས་ད་ལྟ་སྒྲིག་གཞི་དང་འདི་འདྲའི་སྒང་ལ་ཡ་དུས་ཚོད་ནང་དུ་ད་འདི་ང་ཚོས་བཀའ་མོལ་ཞུས་པ་ག་དཔེར་ན་སྒྲིག་གཞི་འདི་གས་འདི་ཁོ་བོད་མིའི་སྒྲིག་འཛུགས་རང་གི་མ་འོངས་པ་ནས་ཡ་ག་འདྲ་སེ་ཀུ་རི་ཊི་དེ་ཕུགས་དམིགས་ཡིག་ཆ་ཟེར་ཞིག་བཏོན་གནང་ཡོད་རེད། འདི་སྒང་ལ་ཡ་ང་ཚོ་མ་འོངས་པ་ཏན་ཏན་བཀའ་མོལ་ཞུ་ཡ་གོ་སྐབས་ཤིག་ཞུ་གི་ཡིན། ད་ད་ལྟ་སྐར་མ་ཁ་ཤས་ལྷག་གནང་བ་དེར་ང་ཡང་བསྐྱར་ཕར་མེག་སི་ཀོ་ཅིག་ཕེབས་རྗེས་མེག་སི་ཀོ་ལ་ཡ་ག་ད་གྲོས་ཚོགས་ཀྱི་འཐུས་མི་གཅིག་ཁོ་རང་ནང་པ་བྱས་རྗེས་འདི་འདྲས་ཁོ་རང་ཞེ་པོ་ཅིག་འགན་བཞེས་རྗེས་ད་གཞན་དག་ཕར་བཞག་ནས་ཕ་གིར་བཞུགས་པའི་རིང་ལ་ཡ་ཁོ་རང་འགྲོ་སོང་བཏང་ཡ་འདི་གས་དེ་ཁོ་རང་འདུག་སེ་གནང་བཞག་སོང་། ཡིན་དུས་ཙམ་པ་མེག་སི་ཀོ་དེ་དཔེར་བླངས་ན་ཅིག་ད་ཡིན་ཁོ་རང་མི་གཅིག་གི་འདུག་སེ་རེད་དེ་ཡིན་ནའི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ད་ས་ཆ་དེ་གོ་ད་ལ་ར་ཟེར་ད་ས་ཆ་ད་ཁྱོད་ནི་སྤྲོ་སྐྱིད་བཏང་ས་འགྲོ་ས་དང་འདི་འདྲས་མ་གཏོགས་ཅིག་བོད་པའི་སྐོར་ཧ་ལམ་གོ་ཡ་མེད་པའི་བཟོ་ཅིག་རེད། ཡིན་ནའི་པར་ནང་ལོགས་ལ་ཡ་ཅིག་གནམ་ཐང་ལ་ཕེབས་བསུ་ཞུ་ཡ་ལ་སོགས་པ་དང་འདི་འདྲས་ཞེ་པོ་ཅིག་བྱུང་སོང་། ཨ་ནི་མེག་སི་ཀོའི་གྲོས་ཚོགས་ཀྱི་ནང་ལོགས་ལ་ངས་ད་ལྟ་ཞུ་ཡ་དེ་གས་འདི་དུས་ཚོད་ཏོག་ཙམ་ཉུང་ཉུང་ཞིག་མ་ཤེས་མེད་འདི་ཞུ། མེག་སི་ཀོ་དཔེར་བཞེས་བྱས་དཔེར་ན་ལྷོ་ཨ་མེ་རི་ཀ་རེད། ད་ག་ནང་བཞིན་ཡང་ཨ་ཧྥེ་རི་ཀའི་ལུང་པ་འདི་ཚོའི་ནང་ལ་ཡ། ཇི་འདིའི་ག་ཚོད་རེད། ཕ་གིར་གནང་བ་འདི་བརྒྱུད་བྱས་འདི་དང་གཅིག་མཚུངས་ན་ཚོ་ཅིག་དགོངས་པ་གསར་པ་འདི་སླེབས་ན་ག་འདྲ་ཡིན་ན། འདི་མེག་སི་ཀོ་འདིའི་ཤུགས་རྐྱེན་ག་རེ་བྱུང་ན་ཡིན་ན། གཙོ་བོ་དེ་ད་སྔོན་མ་ནས་སྐུ་མདུན་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་73ནས་བྱས་ནས་ཡོ་རོབ་ཆིབས་བསྒྱུར་གནང་ཡ་འགོ་བཙུགས་པ་རེད། དེ་དུས་དབུ་བཙུགས་པ་རེད། དེ་དུས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་བ། ངས་ཆབ་སྲིད་སྐོར་གང་ཡང་བཤད་མེད་ད། དེ་དུས་ངས་བྱམས་སྙིང་རྗེ་སྐོར་བཤད་ཕྱིན་པ་ཡིན། དང་པོ་བོད་པ་ལ་དོ་སྣང་སླེབས་ཡ་དེ་བོད་པའི་ནང་ཆོས་དང་བོད་པའི་རིག་གཞུང་ཐོག་ནས་ཡོང་གི་འདུག་བ། དེ་ཡིན་དུས་ད་ལྟ་མེག་སི་ཀོ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ནའི་ད་རིང་དེ་ཡག་པོ་ཡོང་ཐུབ་ཡ་དེ་ནང་ཆོས་ཀྱི་བཀའ་དྲིན་ལ་བརྟེན་ནས་ཡོང་བ་ཞིག་ཡོད་རེད། ཆོས་ཚོགས་ནང་ལ་ཡོད་མཁན་མི་ཚོ་ཡང་ཁ་ཤས་ང་ཚོ་ཆོས་ཚོགས་ཁག་ཁ་ཤས་ཅིག་གིས་ཨོ་དེ་བོད་ཀྱི་ཆབ་སྲིད་དང་དེ་ཚོ་སྒང་ལ་བཤད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་ལོ་རྒྱུས་དང་དེ་ཚོ་སྒང་ལ་བཤད་པ་ཡིན་ན་ཆབ་སྲིད་རེད་ཟེར། ནང་པ་ཅིག་ཡིན་པ་ཡིན་ན། འཛམ་བུ་གླིང་འདིའི་ནང་ལ་སུ་སྡུག་བསྔལ་ནང་ལ་ལྷུང་བསྡད་ཡོད་པ་ཡིན་ན་འདི་སྐྱོབ་ཡས་བྱེད་པ་འདི་ཆོས་ཕྱོགས་ཀྱི་བྱ་གཞག་རེད་མ་གཏོགས་ཅིག་གིས་འདི་ཆབ་སྲིད་ཀྱི་བྱ་གཞག་ཆགས་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད་བ། བྱས་ཙང་མེག་སི་ཀོ་ནང་ལོགས་ལ་ཡ་ནང་ཆོས་ལ་བརྟེན་ནས་ད་ལྟ་རྒྱབ་སྐྱོར་རག་ཐུབ་ཡས་འདི་གས་འདི་ང་ཚོ་རྒྱལ་ཁབ་གཞན་པ་ནང་ལོགས་ལ་ནང་ཆོས་ཀྱི་ཆོས་ཚོགས་ཡོད་ས་འདི་ཚོ་གས་འབད་བརྩོན་གཅིག་པ་བྱེད་ཐུབ་པ་ཡིན་ན་དེ་ནང་བཞིན་གཅིག་གི་ནུས་པ་བཏོན་ཐུབ་ཡས་ཀྱི་ད་གང་ལྟར་བསླབ་བྱ་བཟང་པོ་གཅིག་ལེན་ཡས་ཡོད་བསྡད་པ་དང་། དཔེར་ན་གོ་ད་ལ་ཧ་ར་ཟེར་ཡ་འདི་གྲོང་ཁྱེར་ཆེ་ཤོས་གཉིས་པ་འདྲ་བོ་ཅིག་རེད། ཆབ་སྲིད་ཀྱི་ལྟེ་གནས་ནི་མ་རེད། ཡིན་ནའི་ཁོ་རང་ད་ལྟ་གྲོས་ཚོགས་འཐུས་མི་ཁོ་རང་གི་རྟེན་གཞི་བྱེད་ས་གི་ཁོ་རང་ཡོང་ཁུངས་དེ་ས་ཆ་དེ་ནས་ཡིན་དུས་དེའི་ནང་ལ་སི་ཊི་ཀའུན་སིལ་ཡིན་ནའི་རེད། མེ་ཡར་གྱི་ལས་ཁུངས་ཡིན་ནའི་རེད། བོད་པར་རྒྱབ་སྐྱོར་བྱེད་མཁན་འདི་ག་རེ་སྟོན་ཐུབ་ཀྱི་འདུག་ཟེར་ན། བོད་པའི་གི་གནས་ཚུལ་ངོ་སྤྲོད་ཡག་པོ་ཅིག་བྱུང་བ་ཡིན་ན་མི་མང་ནང་ལོགས་ལ་རྒྱབ་སྐྱོར་ཡོང་ཐུབ་ཀྱི་ཡོད་པ་དེ་བོད་པ་རྐང་གཅིག་མེད་པ་ཡིན་ནའི་འོ་དེ་ཡོང་ཐུབ་ཀྱི་མཚོན་ཐུབ་ཀྱི་ཡོད་རེད། དེ་ནས་བསླབ་བྱ་ལེན་ཡ་མང་པོ་ཞིག་རག་འདུག་བསམ་གྱི་ཡོད། མཐའ་མ་དེ་དགོངས་པ་ད་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་རེད། གངས་ཅན་སྐྱིད་གཤོངས་འདི་རྒྱལ་བའི་ཕོ་བྲང་ནས་ཁྲིད་བཏང་རེད། ད་ཅིག་གི་སྤྱི་ཚོགས་ཀྱི་རྙོག་དྲ་མང་པོ་ཆགས་དུས་ཙམ་པ་བོད་པ་ཚོས་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཞིབ་ཅིང་ཕྲ་བ་མ་བསམ་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་ཕེབས་འགྲོ་ཡོད་དེ་ལ་སྙིང་རྗེ་བོ་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་མི་ཡོང་ཡག་གི་ལས་ཀ་ཅིག་ང་ཚོས་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་འདི་མེད་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ཁོ་རང་ཡོང་ཡ་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་མེད་པ་ཡིན་ན་ད་ལྟ་ང་ཚོ་སྒྲིག་འཛུགས་དེ་ཡོང་ཡ་ཡོད་མ་རེད། ང་ཚོ་རྐུབ་བཀྱག་བསྡད་ས་གི་རྐུབ་བཀྱག་དེ་ཡོང་ཡ་ཡོད་མ་རེད། གྲོས་ཚོགས་ཡོང་ཡ་ཡོད་མ་རེད། བཀའ་ཤག་ཡོང་ཡ་ཡོད་མ་རེད། གང་ཡང་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་འདི་བསམ་ཤེས་དེ་མ་དྲན་པ་འདྲ་བོ་བྱས་ན་དེ་ནི་ང་ཚོ་དེ་གྲོས་ཚོགས་ནང་ལ་ཡར་སླེབས་བྱས་ ཅིག་ག་རེ་ཟེར་དགོས་རེད། ང་ཚོ་ཁ་གཏད་དགོས་ཡ་མི་འདུག་རྒྱ་མི་ཁ་གཏད་རྒྱ་མི་ཅིག་དང་ཁ་གཏད་དགོས་ཡ་མི་འདུག་ང་རང་ཚོ་ང་རང་ཚོ་རང་གཏོར་བཤིག་བཏང་བསྡད་རོགས། འདི་ལྟར་བསམ་བློ་རྒྱ་ཆེན་པོ་ཏན་ཏན་ངས་གྲོས་ཚོགས་ནས་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་ལགས་སོ། སྐུ་ངོ་སྲིད་སྐྱོང་ད་རེས་མཛད་བྲེལ་ཆེན་པོ་ཞུ་ཆོག་དེ་དུས་ཚོད་དེ་བཏོན་བྱས་བཏོན་གནང་བྱས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།